འོ་ལགས་སོ། རྣམ་པ་ལྷན་རྒྱས་བཀྲ་ཤིས་བདེ་ལེགས། ཨ་ནི་ད་ཁ་སང་དྲུག་པ་ཚེས་བཞི་གི་ངོ་སྤྲོད་ལྷག་མ་དེ་ལྷག་ཡོད། འོ་དེ་དེ་རིང་འདི་ནས་མར་ཞུ་ཡི་ཡིན། ད་ཁ་སང་ངོ་སྤྲོད་ཞུས་པ་ནང་བཞིན་བྱས། ད་རེས་ཀྱི་དྲུག་པ་ཚེས་བཞི་ངོ་སྤྲོད་ཞུ་སྟངས་དེ་གཙོ་བོ་དེ་མདོ་རང་ལ་ཁུངས་གཏུགས་བྱས་རེད་བ། གཙོ་བོ་མདོ་རང་ལ་ཁུངས་གཏུགས། ཨ་ནི་མདོ་གི་ནང་ལོགས་ལ་མར་དེ་གི་གཞུང་ཚིག་དང་མར་དྲངས་ནས་སྐབས་གཅིག་གི་སྟོན་པ་སངས་རྒྱས་བཅོམ་ལྡན་འདས་མངོན་པར་རྫོགས་པར་སངས་རྒྱས་ནས་ཞག་བདུན་གྱི་རིང་ལ་རྡོ་རྗེ་གདན་དུ་བཞུགས་པ་དང་། དེ་ནས་རྡོ་རྗེ་གདན་ནས་ཚུར་ཨ་ནི་དེ་བྱ་རྒོད་ཕུང་པོའི་རི་ལ་ཕེབས་པའི་གི་ལོ་རྒྱུས་དང་། དེ་ནས་བྱ་རྒོད་ཕུང་པོའི་རི་ལ་ཕེབས་ནས་ཨ་ནི་དངོས་སུ་ད། ཨ་ཡ། བྱ་རྒོད་ཕུང་པོའི་རི་ནང་ཁ་ནང་ཆེ། འོ་ལགས་སོ། ད་ཁ་སང་དྲུག་པ་ཚེས་བཞི་གི་བདེན་བཞིའི་ཆོས་འཁོར་གྱི་ངོ་སྤྲོད་དེ་ཕྱེད་ཀ་ཞུས་ཟིན་པ་ཡིན། ད་ལྟ་འདི་ལྷག་མ་དེ་གཅིག་ལྷག་དེ་ཡོད། དེ་ནས་མར་མུ་མཐུད་ཞུ་ཡ་ཡིན། ཁ་སང་དེའི་སྔོན་ལ་ངོ་སྤྲོད་ཞུས་པ་ནང་བཞིན་བྱས། ད་སྤྱིར་བཏང་དྲུག་པ་ཚེས་བཞི་དང་ཨ་ནི་གཅིག་གི་བདེན་བཞིའི་ཆོས་འཁོར་ཟེར་ན་མི་འདུག་དྲུག་པ་ཚེས་བཞི་ཟེར་ན་མི་འདུག་དེ་ངོ་སྤྲོད་ཞུ་མཁན། ངོ་སྤྲོད་གནང་མཁན་མང་པོ་ཡོད་རེད་ལ། ད་རྣམ་པ་ཚོ་མང་པོ་གསན་ཡོད་ཀྱི་རེད། ཡིན་ན་ད་དེ་རིང་ངས་དེ་དམིགས་བསལ་འདྲ་བོ་དེ་ཁྱད་ཆོས་འདྲ་བོ་གཅིག་ག་རེ་ཡོད་རེད་ཟེར་ན། གཙོ་བོ་མདོ་རང་ལ་བྱུང་བཞག་པའི་གི་མདོ་རང་ལ་ཐད་ཀར་ཁུངས་གཏུགས་བྱས་རེད་བ། མདོ་རང་གི་བྱུང་བ་གི་གཞུང་དེ་གའི་མར་དྲངས་བྱས་ནས། ཨ་ནི་དེ་དང་འབྲེལ་ནས་ཕར་ཅིག་ཞུས་པ་ཡིན་པ་ཡིན་ན། ཨ་ནི་འདི་འདུག་གང་ག་སོ་བར་ད་ཁུངས་བཙན་པོ་ཞིག་ཆགས་ཀྱི་ཡོད་རེད་པ། མཚམས་མཚམས་ང་རང་བོད་པའི་ལོ་རྒྱུས་ནང་ལོགས་ནས་ཡང་མར་སླེབས་དུས་ག་ལ་ཡང་གནོད་པའི་ཏིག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 ་སྐྱོར་བྱས་ཡང་ལོ་རྒྱུས་ཐོག་མའི་གི་ཅིག་གི་མདོ་རང་ནང་བྱུང་བསྡད་པའི་ལོ་རྒྱུས་དང་ཡང་རྗེས་ཕྱི་ལ་མར་ཅིག་ངག་རྒྱུན་ནས་བཤད་སྟངས་གཉིས་ཏིག་ཁྱད་པར་ཏིག་འགྲོ་གི་འདུག་བ། དེ་འདྲ་ཡིན་དུས་ག་ལ་དེ་རིང་དེ་ན་ནམ་རྒྱུན་ང་ཚོས་ཡོངས་གྲགས་ཀྱི་ཨ་ནི་ཅིག་གི་གསན་མེད་པའི་ལོ་རྒྱུས་དེ་འདྲའི་ཁ་སང་དང་པོ་དེའི་ནང་ལོགས་ལ་རྣམ་པ་ཚོ་གསན་ཡོད་རེད། དེ་གང་ཡིན་ཟེར་ན་གཙོ་བོ་མདོ་ཁོ་རང་གི་ནང་གཞི་བཞག་བྱས་ནས་མར་ཞུས་ཡོད་རེད། འོ་དེ་བྱས། ད་ཁ་སང་ཞུས་པ་ནང་བཞིན་བྱས། སྤྱིར་བཏང་བདེན་བཞི་བསྟན་པའི་གི་མདོ་ཁ་ཤས་ཤིག་ཡོད་རེད། ད་དེ་ཡོད་པའི་ནང་ནས་ད་བདེན་བཞི་ད་ནམ་རྒྱུན་ཡོངས་གྲགས་ལ་བདེན་བཞིའི་ཆོས་འཁོར་གསུང་ཡས་ཀྱི་ད་ལྟའི་བདེན་བཞིའི་ཆོས་འཁོར་ངོས་འཛིན་བྱེད་ཀྱི་མདོ་དེ་ད་ལྟའི་དེ། ག་སོགས་རེད། ཁ་སང་དེ་གོང་དུ་དྲངས་པ་ནང་བཞིན་བྱས་ནས། དེ་ཤོག་ངས་འདི་སྐད་དེ་ཅི་བྱས། དེ། ཁ་སང་གོང་དུ་ཞུས་པ་ནང་བཞིན་བྱས་ནས་ཨ་ནི་གཙོ་བོ་ཆོས་ཀྱི་འཁོར་ལོའི་མདོ་དེ་བྱས། འོ་དེ་འདྲ་བྱས། ཨ་ནི་ད་ཆོས་འཁོར་ལོའི་མདོ་དེ་བརྩིས་གནང་ཡོད་རེད། ད་དེ་ནས་ད་འདི་ངས་ད་འདི་འདུལ་བའི་མདོ་དེའི་ནང་ལོགས་དེ་ནས་མར་ཞུ་ཡས་དེ་སྐབས་དེ་དུས་ཀྱི་ཡང་གཅིག་གི་ལོ་རྒྱུས་དང་སྦྲགས་ནས་མར་གསུངས་རོགས། ཆོས་འཁོར་ལོ་མདོ་དེ་ཐད་ཀར་བདེན་བཞིའི་འཁོར་ལོ་ཁ་ཚང་དེ་མ་གཏོགས་ཡོད་མ་རེད། ད་འདི་ངས་དེ་རིང་དེ་ནས་མར་ངོ་སྤྲོད་ཞུ་ཡས་དེའི་ནང་ལོགས་ལ། ཨ་ནི་འདུལ་བ་གི་གཞུང་ནང་ལོགས་ལ་མདོ་ཡི་ནང་ལོགས་ལ་ཨ་ནི་ཡི་གེ་གི་ལོ་རྒྱུས་དེ་གའི་དང་ཨ་ནི་འོག་ནས་ཨ་ནི་བདེན་པ་བཞི། ཨ་ནི་བདེན་པ་གསུམ་དང་རྣམ་གྲངས་12ཀྱི་སྒོ་ནས་བསྟན་ཚུལ་དེ་གའི་འོ་དེ་འདྲ་ཞུས་པ་རེད། ད་ཁ་སང་ད་ང་ཚོ་འདི་བར་དུ་ཕེབས་ཚར་བ་རེད། སངས་རྒྱས་བཅོམ་ལྡན་འདས་བི་ཀའི་སངས་རྒྱས་ནས་ཨ་ནི་བི་ཀའི་རྡོ་རྗེ་གདན་ལ་ཨ་ནི་བདུན་ཕྲག་བཞིའི་བར་དུ་བཞུགས། དེ་ནས་ཚུར་ཨ་ནི་ཝཱ་ར་ཎ་སི་ལ་ཕེབས་ནས་ལྔ་སྡེ་དང་མཇལ་བ་བྱས། འོ་དེ་གས་ཞུས་ཟིན་པ་རེད། ད་ལྔ་སྡེ་དང་མཇལ་བའི་རྗེས་ལ་བཅོམ་ལྡན་འདས་ཀྱིས་ལྔ་སྡེ་ནང་ལ་ཨ་ནི་ རབ་ཏུ་བྱུང་བ་རྣམས་ཀྱིས་ཨ་ནི་མཐའ་གཉིས་ལ་བརྟེན་པར་མི་བྱ་གསུངས་པ་འདུག་ག་ཨ་ནི་ད་ནམ་རྒྱུན་ཡོངས་གྲགས་ལ་མཐའ་གཉིས་ཟེར་དུས་ག་ལ། ངལ་ཞིང་དུབ་པའི་མཐའ་དང་འདོད་པ་སུན་དབྱུང་བའི་མཐའ་ཟེར་བྱས། འོ་དེ་གཉིས་གསུང་གི་ཡོད་རེད། ད་འདིའི་གི་མདོ་ཡི་ནང་ལོགས་ལ་འདི་འདྲས་གསུངས་འདུག་ག་གཉིས་གང་ཞེ་ན། འདོད་པ་རྣམས་ལ་འདོད་པའི་སུན་དབྱུང་གི་རྗེས་སུ་བརྩོན་པ་དང་། དམན་པ་དང་ངེས་པ་དང་ཐ་ཆད་མ་རབས་པ་གང་ཡིན་པ་དང་། བདག་ཉིད་དུབ་པ་ལ་རྗེས་སུ་བརྩོན་པ་བྱས། སྡུག་བསྔལ་བ། འཕགས་པ་མ་ཡིན་པ་གནོད་པ་དང་ལྡན་པ་གང་ཡིན་པའོ། འོ་ད་འདི་སྤྱིར་བཏང་འོ་ད་རེད་ཤག་ད་འདི་ད་ལྟ་གོང་དུ་ཞུས་པ་ནང་བཞིན་བྱས་ནས་ངལ་ཞིང་དུབ་པའི་མཐའ་དང་འདོད་པ་སུན་དབྱུང་གི་མཐའ་གཉིས་པོ་དེ་ཏག་ཏག་སླེབས་ཀྱི་འདུག་བ། འོ་དེ་བྱས། དེ་ཟེར་དུས། ནམ་རྒྱུན་ཁ་ཤས་ཀྱིས་ད་འདི་འདི་གསུང་གི་ཡོད་རེད་པ། དེ་ཡིན་དུས་འཁོར་ལོ་དང་པོའི་སྐབས་སུ་ཨ་ནི་ཐད་ཀར་ཚེ་སྲིང་ལ་ཨ་ནི་ལམ་དབུ་མ་ལ་བརྟེན་དགོས་རེད་ཟེར་དུས་མཐའ་གཉིས་དང་བྲལ་བའི་དབུ་མ་ལ་གནས་དགོས་རེད་ཟེར། དབུ་མ་དེ་ཨ་ནི་ག་སོ་བ་ད། ངལ་ཞིང་དུབ་པའི་མཐའ་དང་འདོད་པ་སུན་དབྱུང་མཐའ་གཉིས་དང་བྲལ་བའི་འཚོ་བ་ལ་གནས་དགོས་པ་གསུངས་པ་རེད་དེ་གསུང་གི་ཡོད་རེད། དེ་ཟེར་དུས་ད་དེའི་ནང་ལོགས་ན་གསུངས་པའི་གི་མཐའ་དེ་ད་འདི་ག་སོ་བ་ལམ་དབུ་མ་དེ་གཙོ་དྲན་པ་ག་ས་དྲན་པ་ཡན་ཆད་འདི་དེ་རེད་དོ། འཕགས་པའི་ལམ་ཡན་ལག་བརྒྱད་དེ་རེད་བ། འཕགས་པའི་ལམ་ཡན་ལག་བརྒྱད་པ་དེ་ཆགས་འདུག་ད་འདི་རྣམ་པ་ཚོ་ཟེར་ཡ་དེའི་ནང་ལོགས་ལ་ཨ་ནི་མཐའ་གཉིས་ལ་མི་གནས་དབུ་མའི་ལམ་ཞེས་པ་བྱས། འོ་དེ་བྱས། ན་དབུ་མའི་ལམ་གང་ཞེ་ན་ཟེར་ད། འོ་ན་མཐའ་གཉིས་ལ་མི་བརྟེན་པ་བྱས་ནས་དབུ་མའི་ལམ་ལ་བརྟེན་དགོས་ཀྱི་ཡོད་པ་ཡིན་ན་དབུ་མའི་ལམ་དེ་ག་རེ་ཟེར་ན། དབུ་མའི་ལམ་གང་ཞེ་ན་འཕགས་པའི་ལམ་ཡན་ལག་བརྒྱད་པ་འདི་དག་སྟེ། ཡང་དག་པའི་ལྟ་བ། ཡང་དག་པའི་རྟོག་པ། ཡང་དག་པའི་ངག་ཡང་དག་པའི་ལས་ཀྱི་མཐའ། ཡང་དག་པའི་འཚོ་བ། ཡང་དག་པའི་རྩོལ་བ། ཡང་དག་པའི་དྲན་པ། ཡང་དག་པའི་ཏིང་ངེ་འཛིན་ཟེར། འོ་དེ་རེད་ཟེར། འོ་དེ་གསུངས་འདུག་བ། ད་དེ་གའི་ཚང་མ་དང་ཡང་དག་པའི་འཚོ་བ། ཡང་དག་པའི་དྲན་པ་དེ་གའི་རེ་རེ་ནས་མར་རྒྱས་བཤད་དང་དེ་ཨ་ནི་ཕར་གཞུང་གི་ཆེན་མོ་དང་ཕར་སྦྱར་ནས་རྒྱག་ཡ་ཅིག་དང་ཡང་དེ་འདྲས་ཀྱི་ཨ་ནི་འཕགས་ལམ་ཡན་ལག་བརྒྱད་དེ་ཨ་ནི་ཉིན་རེ་གི་འཚོ་བའི་ནང་ལོགས་ལ་མར་སྦྱར་ནས་ཨ་ནི་རྒྱག་ཡ་གཉིས་ཀ་ཆགས་ཅེས་གོ་བ་གཏིང་ཟབ་ཞུ་ཡོད་རེད། ད་དེ་རིང་དེ་ཞུ་མ་དགོས་པ་བྱས། དེ་རིང་ཞུས་བསྡད་ན་མང་པོ་ཆགས་ཀྱི་འདུག་བ། དེ་བྱས། ཡང་དག་པའི་ཏིང་ངེ་འཛིན་བྱས། དེ་ནས་བཅོམ་ལྡན་འདས་ཀྱིས་དགེ་སློང་རྣམས་ལ་ཤེས་པར་བྱའོ། འདི་ཤེས་པར་སྤྱོད་པས་བཅོམ་ལྡན་འདས་དགེ་སློང་། བཅོམ་ལྡན་འདས་ལྔ་སྡེའི་དགེ་སློང་རྣམས་ལས་གཉིས་ལ་སྔ་དྲོ་གདམས་ངག་འབོགས་པ་ན་གསུམ་མགྲོན་དུ་བསོད་སྙོམས་ལ་བཅུག་ད་ལྔ་སྡེ་དགེ་སློང་ལྔ་ཡོད་པའི་ནང་ནས་ཨ་ནི་ད་དགེ་སློང་ལྔ་ཡི་ནང་ནས་གཉིས་དེ་ཨ་ནི་མར་བསོད་སྙོམས་ལ་ཕེབས་རོ། སྔ་དྲོ་བསོད་སྙོམས་ལ་ཕེབས། ཨ་ནི་དེ་ནས་གདམས་ངག་འབོགས་པ་ན། སྔ་དྲོ་བསོད་སྙོམས་ལ་ཕེབས་ནས། སྔ་དྲོ་བསོད་སྙོམས་ལ་ཕེབས། གདམས་ངག་འབོགས་པ་ན། གསུམ་མགྲོན་དུ་བསོད་སྙོམས་ལ་བཅུག་སྟེ། གསུམ་གྱིས་གྲུབ་པ་གང་ཡིན་པ་དེ་དྲུག་ཆར་འཚོ་བར་བྱེད་དོ་ཟེར། ད་འདི་ག་རེ་ཟེར་ན། ཁོ་རང་ཚོ་དགེ་སློང་ལྔ་ཡི་ཡོད་པ་ནང་ནས་ད་སྐབས་དེ་དུས་ཡོད་ཝཱ་ར་ཎ་སི་དེ་ཤིང་གླང་གིས་བྱས་ནས་ད་ཕལ་ཆེར་བསོད་སྙོམས་ལ་ཕེབས་པ་ཡིན་པ་ཡིན་ན་ཐག་རིང་པོ་ཞིག་ཕེབས་དགོས་ཀྱི་ཡོད་རེད་དྲན་གྱི་འདུག་རེད་པ། སྔ་མ་ཞིག་ཡིན་ན་དཔེ་ཤིང་ནགས་རྐྱང་རྐྱང་རེད་འདུག་ད་བསོད་སྙོམས་ལ་ཕེབས། དགེ་སློང་ལྔ་ཡི་ནང་ནས་དགེ་སློང་གཉིས་ལ་བསོད་སྙོམས་ལ་ཕེབས། ཨ་ནི། དགེ་སློང་རྣམས་ལས་གཉིས་ལ་སྔ་དྲོ་གདམས་ངག་འབོགས་པ་ན། དགེ་སློང་གཉིས་ལ་ཨ་ནི་གདམས་ངག་གསུངས། དེ་ནས་གཉིས་ལས་གསུམ་དེ་མར་གྲོང་ལ་གྲོང་ཆོག་ལ་ཕེབས། ཨ་ནི་དགེ་སློང་གསུམ་གྱིས་གྲུབ་པ་གང་ཡིན་པ་དེ་དྲུག་ཆར་གྱིས་འཚོ་བར་བྱེད་དོ་ཟེར་དུས་ག་ལ། དགེ་སློང་གསུམ་གྱིས་བསོད་སྙོམས་ལ་ཕེབས་པའི་གི་བསོད་སྙོམས་དེ་ཡང་བསྣམས་ཕེབས་ནས་འཁོར་ལྔ་སྡེ་བཟང་པོ་དང་བཅོམ་ལྡན་འདས་བྱས་ནས་འཁོར་རྣམ་པ་དྲུག་ཆར་མཉམ་དུ་མཆོད་ཀྱི་ཡོད་རེད་ཟེར་འཚོ་བར་བྱེད་དོ། བཅོམ་ལྡན་འདས་ལྔ་སྡེ་རྣམས་ཀྱིས་དགེ་སློང་གསུམ་ཕྱི་དྲོ་གདམས་ངག་འབོགས་པ་ན། ད་ཕྱི་དྲོ་ལ་དགེ་སློང་གསུམ་ལ། སྔ་དྲོ་དགེ་སློང་གཉིས་ལ་གདམས་ངག་འབོགས་ན་རེད་པ། སྔ་དྲོ་དགེ་སློང་གཉིས་ལ་གདམས་ངག་འབོགས་ནས་དགེ་སློང་གསུམ་གྱིས་བསོད་སྙོམས་ལ་ཕེབས། དེ་བསོད་སྙོམས་ལ་ཡར་ཕེབས་ས་ནས་བཅོམ་ལྡན་འདས་མཉམ་དུ་མཆོད། ད་ཕྱི་དྲོ། ད་ཞོགས་ཀས་གདམས་ངག་ལ་བསོད་སྙོམས་ལ་ཕེབས་མཁན་དགེ་སློང་གསུམ་ཅིག་ཡོད་རེད་པ། དེ་ལ་ཕྱི་དྲོ་གདམས་ངག་ལ་འབོགས། ཨ་ནི། ལྷག་མ་ཞོགས་སྔ་དྲོ་གདམས་ངག་ཕོག་ཟིན་པའི་དགེ་སློང་གཉིས་པོ་དེ་ཡང་བསོད་སྙོམས་ལ་ཕེབས། འོ་དེ་གསུངས་འདུག་ལྔ་སྡེ་རྣམས་ལས་གསུམ་ལ་ཕྱི་དྲོ་གདམས་ངག་འབོགས་པ་ན་གཉིས་གྲོང་དུ་བསོད་སྙོམས་ལ་བཅུག་གཉིས་ཀྱིས་གྲུབ་པ་གང་ཡིན་པ་དེ། གཉིས་ཀྱིས་གྲུབ་པ་གང་ཡིན་པ་དེ་ལྔ་སྡེ་འཚོ་བར་བྱེད་དེ་ཟེར། ད་འདིའི་ནང་ལོགས་དེ་གོ་རྒྱུ་ཞེ་པོ་ཞིག་འདུག་བ། དེ་དུས་ག་ལ། རྣམ་པ་ཚོ་མཁྱེན་འདུག་དེ་གོ་བ་ཞེ་པོ་ཞིག་སླེབས་འདུག་བ། གཉིས་ཀྱིས་གྲུབ་པ་གང་ཡིན་པ་དེ་ཟེར། ད་དགེ་སློང་ལྔ་ཡི་ནང་ནས་དགེ་སློང་གཉིས་ཀྱིས་བསོད་སྙོམས་ལ་ཕེབས་ནས་ཨ་ནི་གྲུབ་པ་གང་ཡིན་པ་དེ་ལྔ་སྡེ་འཚོ་བར་བྱེད་དོ། གང་དེ་ལ་དྲུག་ཀ་འཚོ་བར་བྱེད་དོ་གསུངས་སོ། ཞོགས་ཀས་ལ་བསོད་སྙོམས་ལ་ཕེབས་པ་དེ་གིས་ཡར་ཕེབས་ནས་ཞོགས་ཀས་སངས་རྒྱས་ཉིན་གུང་ཞལ་ལག་དེ་སངས་རྒྱས་བཅོམ་ལྡན་འདས་མཆོད་དུས་ག་ལ་དགེ་སློང་རྣམ་པ་ཚོ་མཉམ་དུ་བྱས་ནས་དྲུག་ཆགས་ཀྱི་ཡོད་རེད་པ། ད་སངས་རྒྱས་བཅོམ་ལྡན་འདས་ཕྱི་དྲོ་ཞལ་ལག་མཆོད་ཀྱི་མེད་པ་ཡིན་དུས་ག་ལ་ཕྱི་དྲོའི་ཞལ་ཟས་མཆོད་ཀྱི་མེད་པ་ཡིན་དུས་ཨ་ནི། ཕྱི་དྲོ་ཡར་བསྣམས་ཕེབས་པ་གང་ཕྱི་དྲོའི་གི་བསོད་སྙོམས་དེ་ད་ ཨ་ནི་ཕྱི་དྲོ་དགེ་སློང་ལྔ་ཁོ་རང་མ་གཏོགས་པའི་བཅོམ་ལྡན་འདས་ཡོད་མ་རེད། འཚོ་བར་བྱེད་དེ། གང་ཡིན་ཟེར་ན་དེ་བཞིན་གཤེགས་པ་ནི་སྔ་དྲོའི་དུས་ཁོ་ནར་གསོལ་བ་ཡིན་ནོ་ཟེར་བ་དེ་རེད་ཟེར་བ། ཡིན་ནའང་སྐབས་དེ་དུས་དགེ་སློང་ལྔ་སྡེ་དེ་ད་དུང་ད་ལྟ་ཕྱི་དྲོའི་ཆོས་གོས་ཟེར་བ་དེ་བྱས། དེ་ནས་བཅོམ་ལྡན་འདས་ཀྱིས་ལྔ་སྡེ་དགེ་སློང་རྣམས་ལ་བཀའ་སྩལ་པ། དགེ་སློང་དག་འོ་ད་འདི་ནས་བྱས་ནས་ད་བདེན་པ་བཞི་དེ་དངོས་སུ་འགོ་ཚུགས་རེད། དེའི་སྔོན་ལ་ད་ང་ཚོ་ནམ་རྒྱུན་བྱས་ན་ཁ་ཐུག་ལ་བདེན་པ་བཞི་གསུངས་པའི་ཟིན་བྲིས་བྱེད་ཀྱི་འདུག་བ། ཡིན་ན་ཡང་དེའི་སྔོན་ལ་ཨ་ནི་རྟག་ཆད་ཀྱི་མཐའ་གཉིས་དང་བྲལ་བའི་དབུ་མའི་ལམ་ལ་གནས་དགོས་ཀྱི་རེད། དབུ་མའི་ལམ་དེ་ག་རེ་རེད་ཟེར་ན་ཨ་ནི་འཕགས་པའི་ལམ་ཡན་ལག་བརྒྱད་པ་དེ་རེད་ཟེར། དེ་འདྲའི་དེའི་སྔོན་ལ་གསུངས་འདུག་ག། དེའི་སྔོན་ལ་གསུངས་པ་བྱས། ད་ནམ་རྒྱུན་མདོ་དངོས་སུ་མ་མཇལ་བའི་སྐབས་དུས་ག་ལ་མཐའ་གཉིས་དང་བྲལ་བའི་དབུ་མའི་ལམ་ལ་གནས་དགོས་པ་དང་ཤིང་རྟ་ཟླུམ་པོ་བསྐོར་བ་ལ་སོགས་པའི་དེ་འདྲའི་གི་བསླབ་བྱ་དེ་གསུངས་པ་རེད་ཟེར་གོ་མ་གཏོགས་པའི་གི་མཐའ་གཉིས་དང་བྲལ་བའི་དབུ་མའི་ལམ་དེ་ག་འདྲས་ག་འདྲས་ཡིན་པ་དེ་ཧ་མ་གོ་དགོས་ཀྱི་ཡོད་མ་རེད། ད་དེའི་ནང་ལོགས་ལ་གསལ་པོ་བྱས་ནས་འདུག་བ། འོ་དེ་བྱས། དེ་ནས་ཨ་ནི་ད་བཅོམ་ལྡན་འདས་ཀྱིས་བདེན་པ་བཞི་དངོས་སུ་གསུངས་པ་དེ་རེད། དེ་ནས་བཅོམ་ལྡན་འདས་ཀྱིས་དགེ་སློང་རྣམས་ལ་བཀའ་སྩལ་པ། དགེ་སློང་དག་ང་སྔོན་མ་ཐོབ་པའི་ཆོས་རྣམས་ལ་འདི་ནི་སྡུག་བསྔལ་འཕགས་པའི་བདེན་པའོ་ཞེས་ཚུལ་བཞིན་དུ་ཡིད་ལ་བྱེད་པ་ན་མིག་སྐྱེས་སོ། ཤེས་པ་དང་རིག་པ་དང་བློ་དང་རྟོགས་པ་སྐྱེས་སོ། འོ་ད་འདི་ནས་སྡེ་པ་གསུམ་དང་རྣམ་གྲངས་12ཀྱི་སྒོ་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་བདེན་པ་བཞི་གསུངས་པ་རེད། ད་རྣམ་པ་ཚོ་མང་པོ་གསན་དགོས། ད་སྡེ་པ་གསུམ་ཟེར་ཞོར་སྡེ་པ་གསུམ་ཟེར་དེ་བདེན་པ་བཞི་རང་གི་ངོ་བོ་ལ་སྡེ་པ་བྱས་ནས་གཅིག་བྱས། སྡེ་པ་བཞི་རང་གི་བྱ་བ་ལ་སྡེ་པ་བྱས་གཉིས་བྱས། བདེན་པ་བཞི་རང་གི་ཨ་ནི་བྱ་བ་འབྲས་བུ་དང་བཅས་པ་ལ་སྡེ་པའམ་ཡང་ན་ནམ་རྒྱུན་ཡོངས་གྲགས་ལ་ད་བྱ་བ་འབྲས་བུ་དང་བཅས་པ་ལ་སྡེ་པ་ཟེར་བ་རེད། ཨ་ནི་མདོ་ཁོ་རང་ནང་ལོགས་ལ་ཡང་འདི་མདོ་འདིའི་ནང་ལོགས་བྱས་པ་ཡིན་ན་འབྲས་བུ་ལ་སྡེ་པ། དེ་ཡིན་དུས་ངོ་བོ་ལ་སྡེ་པ། བྱ་བ་ལ་སྡེ་པ། འབྲས་བུ་ལ་སྡེ་པ་ཟེར་བ་འདི་གསུམ་ལ་སྡེ་པ་གསུམ་བྱས། ད་རྣམ་གྲངས་12ཟེར་དུས་ག་ལ་སྡེ་པ་རེ་རེ་ལ་ངོ་བོ་ལ་སྡེ་པའི་སྐབས་སུ་ཨ་ནི་སྡེ་པ་ལ་བཞི། བྱ་བ་ལ་སྡེ་པ་ལ་བཞི། འབྲས་བུ་ལ་སྡེ་པ་ལ་བཞི་བྱས་ནས་ཞེ་གསུམ་12ཟེར་འོ་འདི་ཟེར། ནམ་རྒྱུན་ང་ཚོས་ད་སྡེ་པ་གསུམ་དེ་རྣམས་རྟག་པར་གསན་ཏེ་གོ་དེ་ངེས་འདྲ་བྱེད་ལ་ཡིན་ན་ཡང་རྣམ་གྲངས་12དེ་ནམ་རྒྱུན་གསལ་པོ་ཡོང་གི་མི་འདུག་བ། དེ་ཡིན་དུས་རྣམ་གྲངས་12དེ་བདེན་པ་བཞི་པོ་རེ་ག་ཟེར་ངོ་བོ་ལ་སྡེ་པ་ལ་རྣམ་གྲངས་བཞི། བྱ་བ་ལ་སྡེ་པ་ལ་བཞི། འབྲས་བུ་ལ་སྡེ་པ་ལ་བཞི། ཞེ་གསུམ་12བྱས། ད་ངོ་བོ་ལ་སྡེ་པ་བཞི་བཞི་དེ་བཞག་སྟངས་གཅིག་པ་རེད། ད་བཞི་དེ་ག་རེ་བཞག་དགོས་རེད་ཟེར་ན་ད་འདི་འདིའི་ནང་ལོགས་འདུག་བ། མིག་སྐྱེ་བ་བྱས་གཅིག་བྱས། ཤེས་པ་སྐྱེ་བ་གཉིས་བྱས། རིག་པ་སྐྱེ་བ་བྱས་གསུམ་བྱས། བློ་སྐྱེ་བ་བྱས་ནས་བཞི་བྱས། རྟོགས་པ་སྐྱེ་བ་ཟེར་དུས་ག་ལ་ད་ཕལ་ཆེར་རྟོགས་པ་དེ་དེ་གའི་ཆ་ཚང་ལ་བྱ་བྱས་ནས་མིག་གི་ཤེས་པའི་རྟོགས་པ་སྐྱེ་བ། ཨ་ནི་ཤེས་པའི་གི་རྟོགས་པ་སྐྱེ་བ། རིག་པའི་རྟོགས་པ་སྐྱེ་བ། བློ་ཡི་རྟོགས་པ་སྐྱེ་བ་ཟེར། དེ་འདྲ་བྱ་ཡ་མེད་འགྲོ་བསམ་ས་རེད་འདུག་ད་ང་དང་པོ་འདི་དཀའ་ངལ་ག་འཕྲད་ཀྱི་ཡོད་རེད་ཟེར་ན་འདིའི་ནང་ལོགས་ལ་ཁ་ཐུག་བརྩིས་པ་ལ་ལྔ་འདྲ་པོ་ཞིག་ཡོང་གི་འདུག་བ། མིག་སྐྱེ་བ། ཤེས་པ་སྐྱེ་བ། རིག་པ་སྐྱེ་བ། བློ་སྐྱེ་བ། རྟོགས་པ་སྐྱེ་བ་ཟེར་ནས་རྟོགས་པ་དེ་ལོགས་སུ་བགྲངས་པ་ཡིན་པ་ནི་ལྔ་ཆགས་ཀྱི་འདུག་བ། ཡིན་ན་ཡང་ད་འདི་མཆིམས་འཇམ་པའི་དབྱངས་ཀྱི་མཆིམས་མཛོད་ཀྱི་ནང་ལོགས་ལ་ད་འདི་རྟོགས་པ་སྐྱེ་བ་དེ་མ་འདྲ་བ་བྱས་ནས་དང་པོ་བཞི་དེ་བགྲངས་པ་རེད། དེ་ཡིན་དུས་ཁོ་ལ་རྟོགས་པ་སྐྱེ་བ་ཟེར་དེ་དེ་གའི་ཐུན་མོང་གི་ད་དེ་གའི་ཆ་ཚང་དང་ཨ་ནི་རྟོགས་པ་སྐྱེ་བའི་གི་ཁོངས་ལ་མར་བྱས་ནས་དེ་ཡིན་པ་ཡིན་ན་བཞི་ཆགས། འོ་དེ་བཞི་བཞི་བྱས། ངོ་བོ་ལ་སྡེ་པ་ལ་དེ་བཞི། ངོ་བོ་ལ་སྡེ་པ་ལ་མིག་སྐྱེ་བ། ཤེས་པ་སྐྱེ་བ། རིག་པ་སྐྱེ་བ། བློ་སྐྱེ་བ་བྱས་ནས་བཞི་བྱས། ཨ་ནི་བྱ་བ་ལ་སྡེ་པ་ལ་དེ་བཞི་བྱས། འབྲས་བུ་ལ་སྡེ་པ་ལ་དེ་བཞི་བྱས་ནས་ཞེ་གསུམ་12ཟེར་བ་ད་འདི་རྣམ་པ་ཚོ་མཉམ་ངེས་དགོས་རེད་ཤག་སྡེ་པ་གསུམ་དང་རྣམ་གྲངས་12ཟེར་བ་དེ་བྱས། ད་དེ་ནས་སྤྱིར་བཏང་འདས་པ་ཟེར་བ་བའོ་ས་ད་བཏགས་བདའ་ས་འདས་ཟེར་བ། བའོ་ས་ད་བཏགས་བདའ་ས་འདས། འདས་པ་ཟེར་དེ་ད་གོ། ངས་འདི་ཕྱག་དཔེའི་ནང་ལོགས་ལ་ང་མང་པོ་ཞིག་བཙལ་ཡིན་ཏེ་ད་འདི་ང་རང་མཐོང་རྒྱ་ཆུང་དྲགས་པ་ཡིན་ན་གང་ལྟར་འདི་གོ་བ་འདི་རག་མ་སོང་། འདས་པ་ཟེར་གོ་བ་འདི་ག་འདྲས་སེ་ལེན་དགོས་ཀྱི་ཡོད་མེད་རེད་བ། ད་འདས་པ་ཟེར་སྤྱིར་བཏང་ཚིག་ཁོ་རང་གང་སོང་སྐབས་དུས་ཀྱི་འདིའི་སྒང་ལ་ག་འདྲས་སེ་ལེན་དགོས་ཀྱི་ཡོད་མེད་རེད། ད་ཡང་སྤྱིར་བཏང་འདས་པ་ཟེར་ཁོ་རང་ཚིག་ལ་གོ་བ་འདྲ་མ་འདྲ་ཡོད་རེད་བ། ད་ཡིན་ན་ཡང་ང་རང་བསམ་ཚོད་བྱས་པ་ཡིན་པ་ཡིན་ན་ད་འདི་རྣམ་པ་ཚོ་གཟིགས་རོགས་གནང་། བརྒྱ་ཆ་100ཐག་བཅད་ནས་རེད་རེད་བསམ་བྱས་སྒོམ་ནས་མ་ཞུ་རོགས་གནང་རོགས། ད་ང་རང་གི་བསམ་ཚོད་བྱས་པ་ཡིན་ན་སྤྱིར་བཏང་འདས་པ་ཟེར་ལབ་པ་ཡིན་ན་བའོ་ས་ད་བཏགས་བདའ་ས་འདས། འདས་པ་ཟེར་ནས་གོ་ན་ང་ཚོས་སྔར་འདས་པ་ཟེར་དུས་ག་ལ་ཡང་ཡང་བསྐྱར་ཟློས་བྱས་པའི་དོན་དག་ལ་གོ་དགོས་རེད་བ། བསྐྱར་ཟློས་བྱས་པ། འདས་པ་ཟེར་དུས་ག་ལ་བསྐྱར་ཟློས་བྱས་པ། བསྐྱར་ཟློས་བྱས་པ་གོ་ནས་གོ་ཆོད་འདུག་ག་བདེན་པ་དེ་ལ་ཨ་ནི་བསྐྱར་ཟློས་བྱས་ནས་གསུང་གི་འདུག་ག་བདེན་པ་དེ་ལ་ཨ་ནི་བསྐྱར་ཟློས་བསྐྱར་ཟློས་བྱས་ནས་སྡུག་བསྔལ་བདེན་པ་ལ་བསྐྱར་ཟློས་བྱས་ནས་གསུམ་གསུང་དགོས་པ་རེད། ཨ་ནི་ག་རེ་ཟེར་དགོས་རེད། ཀུན་འབྱུང་བདེན་པ་ལ་བསྐྱར་ཟློས་བྱས་ནས་གསུམ། འགོག་པའི་བདེན་པ་ལ་བསྐྱར་ཟློས་བྱས་ནས་བདེན་པ་རེ་རེ་ལ་བསྐྱར་ཟློས་རེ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 ་གསུམ་གསུམ་གསུམ་ཡོད་རེད་ད། ཨ་ནི་ཁོང་ཚོ་ཐུན་མོང་དུ་གསུམ་འདུག་ག་སྡུག་བསྔལ་གྱི་ངོ་བོ་ལ་བལྟས་པ། འདི་ནི་སྡུག་བསྔལ་འཕགས་པའི་བདེན་པའོ། སྡུག་བསྔལ་ཤེས་པར་བྱ། སྡུག་བསྔལ་ཤེས་སོ་ཟེར་ལབ་པ་ཡིན་ན་སྡུག་བསྔལ་ལ་བལྟས་པ་གསུམ་རེད་བ། དེ་ཟེར་དུས་ག་ལ། སྡུག་ སྡུག་བསྔལ་ལ་ཚུར་གྱི་བསྐྱར་ཟློས་བྱས་པ་འདྲ་བོ་ཅིག་བསྐྱར་ཟློས་གསུམ་གནང་བྱས་ནས་ཨ་ནི་གསུངས་པ་འདྲ་བོ་ཅིག་གསུངས་ན་ཏོག་ཙམ་མ་འདྲ་བ་ཡིན་ཏེ། ཡིན་ན་བསྐྱར་ཟློས་གསུམ་བྱས་པ་འདྲ་བོ་ཅིག་ཡིན་པ་ཡིན་དུས་དད་པ་གསུམ་ཟེར་གོ་བ་དེ་འདྲས་ཅིག་ལེན་ཆོག་གི་མེད་ན་བསམ་ས་འདྲ་བོ་བྱས། དེ་ནས་ཡང་དད་པ་ཟེར་དུས་ག་ལ་ནམ་རྒྱུན་ཡང་བཤད་པ་ཁོ་རང་ལ་གསུངས་པ་ལ་གོ་བ་རང་ཡིན་པ་ཡིན་དུས་ག་ལ་གསུང་སྟངས་མི་འདྲ་བ་གསུམ་གྱི་སྒོ་ནས་གསུངས་པ་རེད་ཟེར་འདྲ་བོ་ཅིག་རོ། ངོ་བོ་ལ་དད་པའི་ངོ་བོ་གི་ཨ་ནི་ངོ་བོ་བསྟན་པའི་སྒོ་ནས་ངོ་བོ་གི་ཨ་ནི་ཁོ་རང་གི་གནས་ལུགས་ངོ་སྤྲད་པའི་སྒོ་ནས་གསུང་སྟངས་གཅིག་ཁོ་རང་གི་བྱ་བ་གནས་ལུགས་ངོ་སྤྲད་པའི་སྒོ་ནས་གསུང་སྟངས་གཅིག་ཁོ་རང་གི་འབྲས་བུའི་གནས་སྟངས་འམ་གནས་ལུགས་ངོ་སྤྲད་པའི་སྒོ་ནས་གསུང་སྟངས་གཅིག་ཟེར་ནས་གསུང་སྟངས་མི་འདྲ་བ་གསུམ་གྱི་སྒོ་ནས་གསུངས་པ་ཡིན་ཙང་དད་པ་གསུམ་ཟེར་ནས་དེ་འདྲའི་ཅིག་གོ་ཆོག་གི་མི་འགྲོ་བསམ། གང་ལྟར་དད་པ་ཟེར་དེ་གསུངས་པ་དང་བསྐྱར་ཟློས་གཉིས་ལ་གོ་ནས་ད་དེ་ཡིན་སྐབས་དོན་ག་རེ་ག་འདུག་ཟེར་བྱས། དེ་ནས་རྣམ་གྲངས་12ཟེར་དེ་དེ་ཡང་གཅིག་པ་རེད། མཐོང་མ་སོང་། རྣམ་གྲངས་12ཟེར་ཚིག་དེ་སླེབས་སྟངས་དེ་ཟུག་ཡོད་རེད། ད་རྣམ་གྲངས་12གྲངས་ཀ་རྒྱག་སྟངས་དེ་ངས་དེ་ཅིག་ཞུས་པ་ནང་བཞིན་དེའི་ཁུངས་དེ་མཆིམས་འཇམ་པའི་དབྱངས་ཀྱི་ཕྱག་དཔེ་ནང་ལ་ཡོད་རེད། རེད་བ། ད་རྣམ་གྲངས་ཟེར་དུས་ག་ར་རྣམ་དང་རྣམ་མ་རྣམ་ག་གྲངས་ང་ས་གྲངས། ང་ཚོའི་ནམ་རྒྱུན་རྣམ་གྲངས་ཟེར་དུས་ག་ལ་ཨ་ནི་དོན་གཅིག་པ་འདྲ་བོ་ཡིན་པ་གོ་གི་ཡོད་རེད་བ་ད། རེད་བ། དོན་གཅིག་ལ་མིང་མི་འདྲ་བ་ཡོད་པ་ཡིན་ན་མིང་གི་རྣམ་གྲངས་ཟེར་ཞིག་རེད། དེ་ཟེར་དུས་ག་ལ་ད་ངས་100%ཐམ་ཤེས་མི་འདུག་ད་ངས་དེ་ཚོད་དཔག་རང་ཡིན། རྣམ་པ་ཚོ་དཔྱད་ཞིབ་གནང་རོགས་གནང་། རེད་བ། རྣམ་པ་ཚོ་ཐུགས་སྣང་ཆེན་པོ་གནང་མཁན་ཚོ་ཡིན་པ་ཡིན་ན། ད་སྤྱིར་བཏང་མི་དཀྱུས་མ་ཚོ་ཡིན་པ་ཡིན་ན་འདི་ཐུགས་སྣང་ཞེ་དྲག་གནང་གི་མ་རེད་བ། ད་ཡིན་ན་ཡང་ཅིག་ག་ལ་གང་འཚམ་གྱི་དེ་འདྲའི་གི་ཐོག་ལ་ཐུགས་སྣང་གནང་མཁན་དང་ཕྱག་དཔེ་གཟིགས་མཁན་ཚོ་ཡིན་པ་ཡིན་ན་དེ་ཐུགས་སྣང་གནང་གི་རེད། དེ་ཡིན་དུས་ག་ལ་མི་ཡི་དང་རིག་པ་དང་བློ་དང་ཟེར་དེ་གའི་ཆ་ཚང་དག་གི་སྡུག་བསྔལ་བདེན་པ། འདི་ནི་སྡུག་བསྔལ་འཕགས་པའི་བདེན་པའོ་ཟེར་ནས་མར་ཨ་ནི་གཅིག་གི་འཁོར་ལྔ་སྡེ་ལ་མར་གསུངས་པའི་སྐབས་ལ། འཁོར་སྡེ་ལྔ་སྡེའི་རྒྱུད་ལ་སྡུག་བསྔལ་བདེན་པ་ལ་དམིགས་པའི་གི་བློ་བཞི་ཅིག་སྐྱེས་པ་རེད་ཟེར་བ་རེད། ད་ཁོའི་རྒྱུད་ལྔ་སྡེའི་རྒྱུད་ལ་སྡུག་བསྔལ་བདེན་པ་ཨ་ནི་ལ་དམིགས་པའི་གི་དེ་ལ་དམིགས་པའི་གི་ལམ་གྱི་རྟོགས་པ་བཞི་སྐྱེས་པ་རེད། ལམ་གྱི་རྟོགས་པ་བཞི་དེ་ག་རེ་རེད་ཟེར་ན་མིག་ཤེས་པ། རིག་པ། བློ་དེ་བཞི་རེད་ཟེར་བ་དེ་རེད། ད་དེ་འདྲ་བས་ལ་ཨ་ནི། ད་རྟོགས་པ་ཞིག་སྐྱེས་པ་རེད་ཟེར་ལོ་རེད་དེ། དེ་འདྲ་ད་གང་ལྟར་དེ། རྟོགས་པ་ཅིག་སྐྱེས་པ་བྱས། དེ་ཡིན་དུས་དེ་ལ་རྣམ་གྲངས་ཟེར་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ན། ངའི་གི་བསམ་ཚུལ་ནང་རེད་ད། མིག་ཟེར་ནས་ཨ་ནི་མིག་གི་རྟོགས་པ་ཟེར་ནས་ལོགས་ཀ་མེད་པ་དང་། མིག་གི་རྟོགས་པ། ཤེས་པའི་རྟོགས་པ། རིག་པའི་རྟོགས་པ། བློ་ཡི་རྟོགས་པ་ཟེར་ནས་དེ་འདྲའི་རྟོགས་པ་དེ་ལོགས་ཀ་ཅི་ཡང་མེད་པ་བྱས། རྟོགས་པ་གཅིག་ལ་མིང་གི་མིང་མ་འདྲ་བ་བཞི་བཏགས་བྱས་རེད་བ། རོ། རྟོགས་པ་སྡུག་བསྔལ་བདེན་པ་ལ་དམིགས་པའི་རྟོགས་པ་དེ་ལ་ཨ་ནི་རྟོགས་པ་གཅིག་སྐྱེས་པ་དེ་ལ་དེ་འདྲའི་རྟོགས་པ་དེ་ཡང་ཤེས་པ་ཡང་མིག་ཟེར་ན་ཡང་ཁོ་རང་རེད། ཤེས་པ་ཟེར་ན་ཡང་ཁོ་རང་། རིག་པ་ཟེར་ན་ཡང་ཁོ་རང་། བློ་ཟེར་ན་ཡང་ཁོ་རང་། འོ་ན་དེ་འདྲ་བའི་རྟོགས་པ་དེ་ལ་མིག་དང་ཤེས་པ་དང་རིག་པ་དང་བློ་ཟེར་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ན། དེ་སོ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 ་གི་ཨ་ནི་རྒྱུ་མཚན་རེ་རེ་ཡོད་རེད། ད་དེ་འོག་དེ་ལ་མར་ཞུ་ཡས་བྱས་རོ། ད་དེ་ད་ལྟ་ནས་ཁ་ཐུག་ལ་ཞུས་བཞག་ནས་འགྲིག་གི་འདུག་ངས་དེ་དམ་པ་བྱས་ན། ད་དེ་འོག་དེ་ལ་ཞུས་བཞག་གོ་རེད་བ། འོ་དེ་འདྲས་བྱས་ནས་གང་ལྟར། བློ་རྟོགས་པ་གཅིག་ལ་ཨ་ནི་མིང་གི་རྣམ་གྲངས་མི་འདྲ་བ་བཞི་བཏགས་པ་ཡིན་པ་ཡིན་ཙང་རྣམ་གྲངས་ཟེར་ནས་འོ་དེ་བྱས། དེ་འདྲ་བའི་རྣམ་གྲངས་དེ་12ཡོད་པ་ཡིན་ཙང་རྣམ་གྲངས་12ཟེར། འོ་དེ་འདྲས་བྱས་མིན་འགྲོ། ད་དེ་ང་རང་གི་100%ཐམ་པ་ཁྱོན་ནས་གོ་དེ་འདྲས་ཀྱི་རྒན་རྣམ་པ་ཚོ་གི་གསུང་རྒྱུན་དང་དཔེ་ཆ་དེ་འདྲས་ནས་ཁྱོན་ནས་དེ་མེད། འདི་ང་རང་གི་བསམ་བློ་ཞུ་དང་འདི་རག་གི་མི་འདུག་ད་འདི་ང་རང་མཐོང་རྒྱ་ཆུང་དྲགས་ཡིན་ན་ག་རེ་ཡིན་ན་རོ། ག་རེ་བྱས་ནས་དད་པ་གསུངས་པ་རེད་པས། ག་རེ་བྱས་ནས་རྣམ་གྲངས་གསུངས་པ་རེད་པས་རོ། འོ་འདི་གས་ཀྱི་ད་ང་ཚོས་ནམ་རྒྱུན་རྟག་པར་གསུང་ནི་གསུང་བསྡད་ཀྱི་ཡོད་རེད་དེ། ཡིན་ན་ཡང་འདི་ཞིབ་ཚགས་པོ་བྱས་ནས་གསུང་མཁན་ད་བདེན་བཞིའི་ཆོས་འཁོར་ངོ་སྤྲོད་གནང་མཁན་དང་དྲུག་པ་ཚེས་བཅུ་ངོ་སྤྲོད་གནང་མཁན་མང་པོ་ཞིག་འདུག་དེ་ཡིན་ན་འདིའི་སྐོར་ལ་ཐུགས་སྣང་ཞེ་དྲག་གནང་མཁན་ཡོང་གི་མི་འདུག་ག་དངོས་གནས་བྱས་ན་འདི་རེད་པ། ད་བདེན་བཞིའི་ཆོས་འཁོར་ཡོད་ན་མེད་ན་འདི་རེད། དེ་ཡིན་དུས་ག་ལ། དེ་ང་རང་གི་བསམ་ཚུལ་འདྲ་པོ་ཡིན། ད་རྗེས་ལ་ཟེར་བྱས་རེད་པ། ད་དེ་ནས་འདི་བྱས་ནས་ད་དེ་འདི་དེ་ངས་རྗེས་ལ་སྡོམ་འདི་མར་ཞུ་གི་ཡིན། ད་དད་པ་གསུམ་དང་རྣམ་གྲངས་12འདི་གལ་ཆེན་པོ་ཞེ་པོ་རེད། དྲུག་པ་ཚེས་བཞི་གི་བདེན་བཞིའི་ཆོས་འཁོར་དངོས་གནས་འདི་མཁྱེན་དགོས་ཀྱི་ཡོད་ན། ད་དེའི་སྐབས་སུ་བཅོམ་ལྡན་འདས་ཀྱིས་འཁོར་ལྔ་སྡེ་བཟང་པོ་ལ་བདེན་པ་བཞི་དེ་རྣམ་གྲངས་གསུམ་དང་དད་པ་གསུམ་དང་རྣམ་གྲངས་12ཀྱི་སྒོ་ནས་གསུངས་པ་རེད་ཟེར། གསུང་སྟངས་གསུང་ལུགས་ག་འདྲས་གསུངས་ཡོད་རེད་ཟེར། འདི་མཁྱེན་དགོས་ཡ་དེ་གནད་འགག་ཆེ་ཤོས་ནང་ཆེ་ཤོས་དེ་རེད་པ། འོ་དེ་རེད། ད་ནམ་རྒྱུན་ང་ཚོས་བྱས་པ་ཡིན་ན་ད་འདི་ནས་ལྔ་སྡེ་བཟང་པོ་ལ་ཨ་ནི་དད་པ་བཞི་གསུངས་པ་རེད། དེ་འདྲས་དེ་འདྲས་གསུངས་པ་རེད་ཟེར་གྱི་སྒྲུང་འདྲ་པོ་རོབ་ཙམ་མ་གཏོགས་པའི་དངོས་དོན་གྱི་ད་ང་རང་གི་གནད་དོན་ལ་དེ་ཙམ་གྱི་ཡོང་གི་ཡོད་མ་རེད་པ། ད་ང་རང་གིས་སྔོན་མ་བཤད་པ་རེད་དེ། དེ་འདྲས་ཞིབ་ཚགས་པོ་དེ་འདྲས་བཤད་མ་བྱུང་བ་རེད། འོ་དེ་འདྲས་ཞུ་ཡ་ཡིན། དེ་བྱས་ད་དེ་ནས། འོ་དེ་བྱས་དེ་ཡིན་དུས་ག་ལ་དད་པ་གསུམ་ཟེར་དུས་ངོ་བོ་ལ་དད་པ། བདེན་པ་བཞི་རང་གི་ངོ་བོ་ལ་དད་པ་གཅིག་བྱས། བདེན་པ་བཞི་རང་གི་བྱ་བ་ལ་དད་པ་གཅིག་བྱས། བདེན་པ་བཞི་རང་གི་འབྲས་བུ་ལ་དད་པ་གསུམ་བྱས་ནས་དད་པ་གསུམ་ཟེར་ནས་འདི་ཆགས་རེད། བདེན་པ་བཞི་པོ་འདི་ཕྱོགས་གཅིག་ཏུ་བསྡོམས་ནས་རེད་པ། ཨ་ནི་སྤྱི་ལྡོག་ནས་ཨ་ནི་དད་པ་གསུམ་ཟེར་ཆགས་རེད། ད་ཕར་རྒྱས་པར་འཆད་པ་ཡིན་པ་ཡིན་ན་དད་པ་གསུམ་གྱིས་ཚར་གི་ཡོད་མ་རེད། དད་པ་ བདེན་པ་12་ཆགས་རེད། བདེན་པ་12་ག་འདྲས་ཆགས་རེད་ཟེར་ན། སྡུག་བསྔལ་བདེན་པ་ལ་བདེན་པ་གསུམ་ཡོད་རེད། ཀུན་འབྱུང་བདེན་པ་ལ་བདེན་པ་གསུམ་ཡོད་རེད། འགོག་པའི་བདེན་པ་ལ་བདེན་པ་གསུམ། ལམ་གྱི་བདེན་པ་ལ་བདེན་པ་གསུམ་ཡོང་གི་རེད། བདེན་པ་གསུམ་དེ་ག་འདྲས་ཡོང་གི་རེད་ཟེར་ན། སྡུག་བསྔལ་བདེན་པ་རང་གི་ངོ་བོ་ལ་བདེན་པ། སྡུག་བསྔལ་བདེན་པའི་བྱ་བ་ལ་བདེན་པ། སྡུག་བསྔལ་བདེན་པའི་འབྲས་བུ་ལ་བདེན་པ། ཀུན་འབྱུང་བདེན་པའི་ངོ་བོ་ལ་བདེན་པ། ཀུན་འབྱུང་བདེན་པའི་བྱ་བ་ལ་བདེན་པ། ཀུན་འབྱུང་བདེན་པའི་འབྲས་བུ་ལ་བདེན་པ། ད་ག་ནང་བཞིན་འགོག་པ་ལམ་བྱས་ནས་འོ་དེ་འདྲས་བྱས་ནས་གསུམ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 ་བྱས་ནས་12་ཡོང་འགྲོ་གི་རེད། རེད་བ། བདེན་པ་12་བྱས། ད་བདེན་པ་12་ཡིན་དུས་ག་ལ་བདེན་པ་རེ་རེ་ལ་ཨ་ནི་རྣམ་གྲངས་བཞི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 ་ཡོད་རེད། དེ་ནས་ཡིན་དུས་ག་ལ་བདེན་པ་12་ལ་རྣམ་གྲངས་བཞི་བཞི་བྱས་པའི་རྣམ་གྲངས་48་ཡོང་གི་རེད། དེ་ཡིན་དུས་ག་ལ་བདེན་པ་གསུམ་དང་རྣམ་གྲངས་12་ཟེར་མདོ་དོན་རེ་ཕར་རྒྱས་པར་ཕྱེ་བ་ཡིན་ན་བདེན་པ་12་དང་རྣམ་གྲངས་48་སླེབས་ཀྱི་རེད་ད། འོ་དེ་ཡིན་དགོས་རེད། རེད་བ། འོ་དེ་བྱས། ད་དང་པོ་ང་ཚོས་འདིའི་ནང་ལོགས་ལ་གཟིགས་ཡ། དཔེ་ཆ་ནང་ལོགས་གཟིགས་ན་སྡུག་བསྔལ་བདེན་པ་རང་གི་ངོ་བོ་ལ་བདེན་པ་འདི་ནས་མར་བྱས་ནས་ད་ཁོ་རྟེན་འབྲེལ་བཟང་པོ་ཞིག་རེད། ད་མདོ་ཁོ་རང་ལ་འདི་འདྲས་བྱས་ནས་གཟིགས་བྱས་ན་ང་ཚོས་འདི་མར་གཟིགས་ཐུབ་པ་ཡིན་ན་རེད་བ། ད་དང་པོ་སྡུག་བསྔལ་བདེན་པ་རེད་ད། འདི་ནི་སྡུག་བསྔལ་འཕགས་པའི་བདེན་པའོ། ཚུལ་བཞིན་ཡིད་ལ་བྱེད་པ། འདི་ནི་སྡུག་བསྔལ་འཕགས་པའི་བདེན་པའོ་ཟེར་ནས་སྡུག་བསྔལ་བདེན་པ་རང་གི་ངོ་བོ་ལ་བདེན་པ་རེད། དེ་འདྲ་བའི་བདེན་པའོ་ཟེར་ནས་སྡུག་བསྔལ་གྱི་ངོ་བོ་དེ་ཨ་ནི་ཚུལ་བཞིན་དུ་ཨ་ནི་ཡིད་ལ་བྱེད་པ་བསམ་བློ་བཏང་ཐུབ་པ་ཡིན་པ་ཡིན་ན་ཨ་ནི་མིག་གི་སྐྱེ་གི་རེད། མིག་གི་རྟོགས་པ་སྐྱེ་གི་རེད། ཤེས་པའི་རྟོགས་པ་སྐྱེ་གི་རེད། ཨ་ནི་དེ་ནས་རིག་པའི་རྟོགས་པ་སྐྱེ་གི་རེད། བློ་ཡི་རྟོགས་པ་སྐྱེ་གི་རེད། སོ་བློ་དང་ཞེས་འོ་དེ་བྱས་ནས་གཞི་གཅིག་བྱས་ཨ་ནི་རྟོགས་པ་སྐྱེས་སོ་ཞེས་སྡུག་བསྔལ་བདེན་པ་རང་གི་ངོ་བོ་ལ་བདེན་པ་བྱས། དེ་ནས་དགེ་སློང་དག་སྔོན་མ་ཐོས་པའི་ཆོས་རྣམས་འདི་ནི་ཀུན་འབྱུང་ངོ་ཟེར་ན་ད་འདི་ཀུན་འབྱུང་འདིའི་ནང་ལོགས་ལ་ག་འདྲས་གསུངས་རེད། མར་གསུང་སྟངས་དེ་དང་པོ་སྡུག་བསྔལ་བདེན་པའི་རང་གི་ངོ་བོ་ལ་བདེན་པ། དེ་ནས་ཀུན་འབྱུང་བདེན་པའི་རང་གི་ངོ་བོ་ལ་བདེན་པ། དེ་ནས་འགོག་པ་བདེན་པའི་འགོག་བདེན་གྱི་ངོ་བོ་ལ་བདེན་པ། དེ་ནས་ལམ་བདེན་ངོ་བོ་ལ་བདེན་པ་ཟེར་དེ་གསུངས་འདུག་དང་པོ་དེ་ངོ་བོ་ཡིན། འདི་ནི་ཀུན་འབྱུང་ངོ་ཟེར་ཀུན་འབྱུང་བདེན་པའི་ངོ་བོ་ལ་བདེན་པ། འདི་ནི་སྡུག་བསྔལ་འགོག་པའོ་ཟེར་ནས། ད་ནམ་རྒྱུན་ང་ཚོས་འགོག་པ་ཟེར་འདུག་བ། འགོག་པ་ཟེར་ཚིག་འདི་ག་རེ་ཟེར་ན་སྡུག་བསྔལ་འགོག་པ་ཟེར་དེ་དེ་འདུག་བ། ད་ལམ་ཟེར་དེ་ལ་ག་འདྲས་ཟེར་རེད་ཟེར་ན་འདི་ནི་སྡུག་བསྔལ་འགོག་པར་འགྲོ་བའི་ལམ་མོ་ཟེར། ལམ་ཟེར་དེ་ག་རེ་ཟེར་ན་སྡུག་བསྔལ་འགོག་པར་བྱེད་སར་འགྲོ་བའི་གི་ལམ་དེ་རེད། ཚིག་ཁོ་རང་ལ་གོ་བ་ཞུ་འདུག་བ། འདི་ནི་ཀུན་འབྱུང་ངོ་། སྡུག་བསྔལ་ཀུན་འབྱུང་ས་དེ་འདི་རེད། ཀུན་འབྱུང་དེ་བྱས། འདི་ནི་སྡུག་བསྔལ་འགོག་པའོ། འགོག་པའི་བདེན་པ་ཟེར། འགོག་པ་ཟེར་ག་རེ་དེ་འགོག་པ་རེད་ཟེར་ན་སྡུག་བསྔལ་འགོག་པ་རེད། ལམ་གྱི་བདེན་པའོ་ཟེར། ལམ་ཟེར་དེ་ག་རེ་ཟེར་ན་སྡུག་བསྔལ་འགོག་པར་འགྲོ་བའི་ལམ་རེད། ཚུལ་བཞིན་དུ་ཡིད་ལ་བྱེད་པ་ཡིན་ན་ད་དེ། འདི་ནི་སྡུག་བསྔལ་འཕགས་པའི་བདེན་པའོ་ཟེར་ན་སྡུག་བསྔལ་བདེན་པའི་རང་གི་ངོ་བོ་ལ་བདེན་པ། འདི་ནི་ཀུན་འབྱུང་ངོ་ཟེར་ཏེ་ཀུན་འབྱུང་བདེན་པའི་རང་གི་ངོ་བོ་ལ་བདེན་པ། འདི་ནི་ཨ་ནི་སྡུག་བསྔལ་འགོག་པའོ་ཟེར་ན་འགོག་པའི་རང་གི་ངོ་བོ་ལ་བདེན་པ། འདི་ནི་འགོག་པར་འགྲོ་བའི་ལམ་མོ་ཟེར་ན་ལམ་གྱི་བདེན་པ་རང་གི་ངོ་བོ་ལ་བདེན་པ་བྱས་ནས་ཨ་ནི་དེ་རེ་རེ་ལ་བདེན་པ་བྱས་ནས་ཨ་ནི་རྣམ་གྲངས་བཞི་བཞི་བཞི་བྱས་ནས་ཨ་ནི་དེ་འདྲ་སྐྱེ་གི་རེད་ཟེར་བ་རེད། ཤེས་པ་དང་མིག་དང་རིག་དང་བློ་སྐྱེས་སོ་བྱས། དགེ་སློང་དག་སྔོན་མ་ཐོས་པའི་ཆོས་རྣམས་ལ། སྡུག་བསྔལ་འཕགས་པའི་བདེན་པ་དེ་ངས་མངོན་པར་ཤེས་པ་ཡོངས་སུ་ཤེས་པར་བྱའོ། ཚུལ་བཞིན་དུ་ཡིད་ལ་བྱེད་ན། མངོན་པར་ཤེས་པས་ཡོངས་སུ་ཤེས་པར་བྱའོ། རེད་བ། མངོན་པར་ཤེས་པས་ཡོངས་སུ་ཤེས་པར་བྱའོ་ཟེར་ན། སྡུག་བསྔལ་བདེན་པའི་བྱ་བ་ལ་བདེན་པ། རེད་བ། ད་འདི་གཅིག་པ་རེད། སྡུག་བསྔལ་བདེན་པའི་བྱ་བ་ལ་བདེན་པ། དེ་ནས་ཀུན་འབྱུང་འཕགས་པའི་བདེན་པ་དེ་ངས་མངོན་པར་ཤེས་པས་སྤང་བར་བྱའོ། དང་པོ་དེ་ཡི་གེ་གནས་སྐབས་སུ་ཤེས་པར་བྱ། དེ་ནས་ཤེས་ནས་ཤེས་པར་བྱའོ་ཟེར་དུས་ཀ་ལ་དང་པོ་སྡུག་བསྔལ་ཤེས་པར་བྱ། ཀུན་འབྱུང་སྤང་བར་བྱ། འགོག་པ་མངོན་དུ་བྱ། ལམ་བསྒོམ་པར་བྱ་ཟེར་ཚིག་དེ་ལ་སླེབས་དགོས་རེད། སྡུག་བསྔལ་དང་པོ། བདེན་པ་དང་པོའི་སྐབས་སུ་སྡུག་བསྔལ་བདེན་པ་བཞི་པོ་སོ་སོ་གི་ངོ་བོ་ལ་བདེན་པའི་སྐབས་སུ་སོ་སོ་ཤེས་ཀྱི་ཡོད་རེད། ཤེས་པར་བྱེད་ཀྱི་ཡོད་རེད། ཤེས་ནས་ག་རེ་བྱེད་དགོས་རེད་ཟེར་ན། སྡུག་བསྔལ་དེ་ངོ་བོ་དེ་ཤེས་ནས་སྡུག་བསྔལ་དེ་སྤང་བྱ་ཡིན་པ་ཤེས་དགོས་ཡ་བྱས། ཀུན་འབྱུང་གི་ངོ་བོ་དེ་ཤེས་ནས་ཀུན་འབྱུང་དེ་ཨ་ནི་ཕར་ཨ་ནི་འགོག་པར་བྱ་བ་ཡིན་པ་ཤེས་པར་བྱས་རོ། ཀུན་འབྱུང་བ་འཕགས་པའི་བདེན་པ་མངོན་པར་ཤེས་པས་ཨ་ནི་སྤང་བྱ་ཡིན་པ་ཤེས་པ་དང་བྱས། དེ་ནས། སྡུག་བསྔལ་འགོག་པར་འགྲོ་བའི་ལམ་འཕགས་པའི་བདེན་པ་མངོན་པར་ཤེས་པས་མངོན་སུམ་དུ་བྱ་བ་དེ་མངོན་དུ་བྱ་བ་ཡིན་པ་ཤེས་པ། དེ་ནས་འགོག་པར་འགྲོ་བའི་ལམ་འཕགས་པའི་བདེན་པ་མངོན་པར་ཤེས་པས་ཨ་ནི་བསྒོམ་པར་བྱ་བ་ཡིན་པ་ཤེས་པ་བྱས། འོ་ཚུལ་བཞིན་དུ་ཡིད་ལ་བྱས་ན་རིག་པ་དང་མིག་དང་བློ་སྐྱེས་སོ་ཟེར་ན་བདེན་པ་བཞི་པོ་རང་རང་གི་བྱ་བ་ལ་བརྟེན་པ་རེད། མཁྱེན་སོང་ཨ། བདེན་པ་བཞི་རང་རང་ངོ་བོ་བྱ་བ་ལ་བརྟེན་པ་བྱས། ད་བདེན་པ་བཞི་པོ་དེ་རང་གི་འབྲས་བུ་ལ་བརྟེན་པ་དེ་རེད་བ། དགེ་སློང་དག་སྔོན་མ་ཐོས་པའི་ཆོས་རྣམས་ལ་སྡུག་བསྔལ་འཕགས་པའི་བདེན་པ་དེ་མངོན་པར་ཤེས་པས་ཡོངས་སུ་ཤེས་སོ་ཟེར་ན་དེ། གང་དེ། དང་པོ་དང་བདེན་པ་དང་པོ་དང་གཉིས་པའི་སྐབས་སུ། འདི་ནི་སྡུག་བསྔལ་འཕགས་པའི་བདེན་པའོ། དེ་ནས་སྡུག་བསྔལ་ཤེས་པར་བྱ་ཟེར་དུས་ཤེས་པར་བྱ་ཟེར་དུས་ག་ལ་མ་འོངས་པའི་ཚིག་ད་འབྲས་བུ་ལ་བཟླས་པ་སུ་སྡུག་བསྔལ་སྔར་ཤེས་ཟིན་པ་ཤེས་སོ་ཟེར་ན་འདས་ཚིག་ཆ་ནས་བྱ་བ་བྱེད། དགེ་སློང་དག་འདི་ནི་སྡུག་བསྔལ་འཕགས་པའི་བདེན་པ་ངས་མངོན་པར་ཤེས་པས་ཡོངས་སུ་ཤེས་སོ་བྱས། ད་དེ་སྡུག་བསྔལ་རང་གི་འབྲས་བུ་ལ་དད་པ་བྱས། ཤེས་ནས་ཨ་ནི་ཤེས་པ་དང་མིག་དང་རིག་པ་དང་། མིག་སྐྱེས་པ། ཤེས་པ་སྐྱེས་པ། རིག་པ་སྐྱེས་པ། བློ་སྐྱེས་པ་ཟེར་ནས་བཞི་དེ་བྱས། དེ་ནས་དགེ་སློང་དག་སྔོན་མ་ཐོས་པའི་ཆོས་རྣམས་ལ་སྡུག་བསྔལ་ཀུན་འབྱུང་འཕགས་པའི་བདེན་པ་དེ་མངོན་པར་ཤེས་པས་སྤངས་སོ་ཟེར། ཀུན་འབྱུང་གི་འབྲས་བུ་ལ་དད་པ་བྱས། ཀུན་འབྱུང་རང་འབྲས་བུ་ལ། དེ་ནས་དགེ་སློང་དག་སྔོན་མ་ཐོས་པའི་སྡུག་བསྔལ་རྣམས་ལ་སྡུག་བསྔལ་འགོག་པ་འཕགས་པའི་བདེན་པ་དེ་ངས་མངོན་པར་ཤེས་པས་མངོན་སུམ་དུ་ཤེས། མངོན་སུམ་དུ་བྱས་སོ། ཚུལ། མངོན་སུམ་དུ་བྱས་སོ་བྱས། དེ་འགོག་པའི་བདེན་པའི་འབྲས་བུ་ལ་དད་པ་བྱས། དེ་ནས་ལམ་གྱི་བདེན་པའི་འབྲས་བུ་ལ། དགེ་སློང་དག་སྔོན་མ་ཐོས་པའི་ཆོས་རྣམས་ལ་སྡུག་བསྔལ་འགོག་པར་སྒྲུབ་པའི་ལམ་འཕགས་པའི་བདེན་པ་དེ་ངས་མངོན་པར་ཤེས་པས་བསྒོམས་སོ་ཞེས་ཚུལ་བཞིན་དུ་ཡིད་ལ་བྱེད་པ་ན། ད་ལྟ་འདི་རྣམ་གྲངས་བྱུང་སྟེ། མིག་སྐྱེས་པ་དང་ཤེས་པ་སྐྱེས་པ་དང་རིག་པ་དང་བློ་དང་ཟེར། འོ་འདི་བཞི་ཅན་ཞེས་གསུངས་12་ཟེར། འོ་དེ་འདྲ་དེའི་ཆེད་ད་དེ་དད་པ་གསུམ་དང་རྣམ་གྲངས་12་ཟེར་བ་དེ་རེད། དགེ་སློང་དག་ང་ཇི་སྲིད་འཕགས་པའི་བདེན་པ་བཞི་པོ་འདི་རྣམས་ལ་དེ་ལྟར་ལན་གསུམ་དུ་བཟླས་ཏེ། རྣམ་པ་12་སུ་བསྐོར་བས། ཨ་ནི་མིག་མ་སྐྱེས། ཤེས་པ་མ་ཡིན། རིག་པ་མ་ཡིན། བློ་མ་ཡིན། རྟོགས་པ་མ་སྐྱེས་པ་དེ་སྲིད་དུ་ང་ལྷ་དང་བཅས་པའི་འཇིག་རྟེན་བདུད་དང་བཅས། ཚངས་པ་དང་བཅས། དགེ་སྦྱོང་བྲམ་ཟེ་དང་བཅས་པའི་སྐྱེ་དགུ་དང་། ལྷ་དང་མིར་བཅས་པ་འདི་ལས་གྲོལ་བ་དང་ངེས་པར་འབྱུང་བ་དང་མི་ལྡན་པ་དང་ཟེར། མི་ལྡན་པ་དང་ཕ་རོལ་འགྲོ་བ་ཕྱིན་ཅི་ལོག་དང་བྲལ་བའི་སེམས་ཀྱིས་མང་དུ་གནས་པར་གྱུར་ཅིག། དགེ་སློང་དག་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་མངོན་པར་རྫོགས་པར་སངས་རྒྱས་སོ་ཞེས་བྱ་བར་མི་ཤེས་སོ། ཟེར་བ་དེ་འདི་མི་མ་མ་གོ་བ་ཡིན་པ་ཡིན་ན་མངོན་པར་སྐྱེ་བའི་སངས་རྒྱས་པའི་རིམ་པ་དེ་ཡང་ཤེས་ཀྱི་མ་རེད་ཟེར། དགེ་སློང་དག་དགེ་སློང་དག་ངས་གང་ནས་འཕགས་པའི་བདེན་པ་བཞི་པོ་འདི་ལྟར་ལན་གསུམ་དུ་བཟླས་ཏེ་རྣམ་པ་12་སུ་བསྐོར་བས། མིག་སྐྱེས་ཤིང་ཤེས་པ་དང་རིག་པ་དང་བློ་དང་རྟོགས་པ་སྐྱེས་པ་དེ་ནས་ང་ལྷ་དང་བཅས་པའི་འཇིག་རྟེན་དུ་བདུད་དང་བཅས་པ་དང་ཚངས་པ་དང་བཅས་པ་དང་བྲམ་ཟེ་ལྷ་དང་བཅས་པ་འགྲོ། ད་དེ་གའི་ཆེད་ད་དེ་ནས་མང་ཆེ་དེ་ཞུ་ཨ། རྟོགས་པ་སྐྱེས་པ་དེ་ནས་ང་ལྷ་དང་བཅས་པའི་འཇིག་རྟེན་དུ། བདུད་དང་བཅས་པ་དང་ཚངས་པ་དང་བཅས། དགེ་སྦྱོང་དང་བཅས། བྲམ་ཟེ་དང་བཅས་པའི་སྐྱེ་དགུ་ལྷ་དང་མིར་བཅས་པ་འདི་ལས་གྲོལ་བ་དང་ངེས་པར་འབྱུང་བ་དང་མི་ལྡན་པ་དང་རབ་ཏུ་གྲོལ་བ་དང་ཕྱིན་ཅི་ལོག་དང་བྲལ་བའི་སེམས་ཀྱིས་མང་དུ་གནས་པར་གྱུར་ཅིང་། དགེ་སློང་དག་ངས་དེ་ནས་བླ་ན་མ་ཡང་དག་པར་རྫོགས་པའི་བྱང་ཆུབ་མངོན་པར་རྫོགས་པར་སངས་རྒྱས་སོ་ཞེས་བྱ་བར་ཤེས་སོ། ཆོས་ཀྱི་རྣམ་གྲངས་འདི་བཀའ་སྩལ་པ་ན་ཚེ་དང་ལྡན་པ་ཟེར་བ་དེ་འདྲས་ཟེར་ནས། ད་དད་པ་གསུམ་དང་རྣམ་གྲངས་12་ཀྱི་སྒོ་ནས་ཨ་ནི། བདེན་པ་བཞི་པོ་དེ་དད་པ་གསུམ་དང་རྣམ་གྲངས་12་ཀྱི་སྒོ་ནས་ཐེངས་མ་དང་པོ་གསུངས་པའི་སྐབས་ལ་ཨ་ནི། ཀཽ་ཎྜི་ནྱ་དང་ལྷ་84000་ཆོས་རྣམས་ལ་ཆོས་ཀྱི་མོས་འདུན་མེད་ཅིང་དྲི་མ་དང་བྲལ་བ་སྐྱེས་སོ་བྱ་བ་དེ་རེད། བཅོམ་ལྡན་འདས་ཀྱིས་ད་བདེན་པ་བཞི་པོ་དེ་དད་པ་གསུམ་དང་རྣམ་གྲངས་12་ཀྱི་སྒོ་ནས་ཐེངས་དང་པོ་གསུངས་པའི་སྐབས་ལ་ཨ་ནི་ལྔ་སྡེ་གི་ནང་ནས་ཀུན་ཤེས་ཀཽ་ཎྜི་ནྱ་དང་ཨ་ནི་ལྷ་84000་ལ་སོགས་པའི་གི་ཨ་ནི་ཆོས་ཀྱི་མོས་འདུན་མེད་ཅིང་ཆོས་ཀྱི་མོས་འདུན་མེད་ཅིང་དྲི་མ་དང་བྲལ་བ་ཟེར་དུས་ག་ལ་འདི་ཟེར་བ་ད་འཕགས་ལམ་དེ། འཕགས་ལམ་སྐྱེས་འཕགས་ལམ་ཐོབ་པ་རེད་ཟེར་བ་རེད། ལྔ་སྡེའི་ནང་ནས་ཀུན་ཤེས་ཀཽ་ཎྜི་ནྱ་དང་ཨ་ནི་ལྷ་84000་དེ་གས་ཨ་ནི་འཕགས་ལམ་ཐོབ་པ་རེད། དེ་ནས་བཅོམ་ལྡན་འདས་ཚེ་དང་ལྡན་པ་ཀུན་ཤེས་ཀཽ་ཎྜི་ནྱ་ཁྱོད་ཀྱིས་ཆོས་ཀུན་ཤེས་སམ། བཅོམ་ལྡན་འདས་ཀུན་འཚལ་ལགས་སོ། ཀུན་ཤེས་ཀཽ་ཁྱོད་ཀྱིས་ཆོས་ཀུན་ཤེས་སམ། ཤེས་སམ། ཤེས་སམ། བདེ་བར་གཤེགས་པ་ཀུན་ཤེས། ཀུན་འཚལ་ལགས་སོ། ཀུན་འཚལ་ལགས་སོ། ཚེ་དང་ལྡན་པ་ཀུན་ཤེས་པས་དེའི་ཕྱིར་ཚེ་དང་ལྡན་པ་ཀུན་ཤེས་ཀཽ་ཎྜི་ནྱ་ཚིག་བླ་དྭགས་སུ་བཏགས་སོ་ཟེར་བ་འདིར་ང་ཚོས་ནམ་རྒྱུན་ཀུན་ཤེས་ཀཽ་ཎྜི་ནྱ་ཟེར་གོ་ར་ཀུན་ཤེས་པ་ཟེར་ཟེར་རོ། བཅོམ་ལྡན་འདས་ཀུན་ཤེས་པ་ཟེར་གྱི་ཚིག་འདི་ག་འདྲས་སླེབས་རེད་ཟེར་ན། ཀུན་ཤེས་ཀཽ་ཎྜི་ནྱ། ཨ་ནི་བདེན་པ་བཞི་པོ་དེ་ཨ་ནི་དད་པ་གསུམ་དང་རྣམ་གྲངས་12་སྒོ་ནས་ཐེངས་དང་པོ་གསུངས་ནས་ཨ་ནི་བཅོམ་ལྡན་འདས་བཀའ་སྩལ་ནས་ཨ་ནི་ཁྱོད་ཀྱིས་ཆོས་ཀུན་ཤེས་སམ་ཟེར་དུས་ཨ་ནི་ཀུན་ཤེས་སོ་ཟེར་ནས་ཨ་ནི་ལན་གསུངས་པ་རེད། འོ་དེའི་ཆ་ནས་ཨ་ནི་ཀུན་ཤེས་ཀཽ་ཎྜི་ནྱ་ལ་དེ་ནས་བཟུང་སྟེ་མཚན་ཀུན་ཤེས་ཟེར་ཏེ་བཏགས་པ་རེད་ཟེར་རོ། ཀུན་ཤེས་པ་ཟེར་མཚན་དེ་ནས་བྱུང་བ་རེད་ཟེར་བ་རེད། ཀུན་ཤེས་ཞེས་ཚིག་བླ་དྭགས་སུ་བཏགས་སོ་བྱས། འོ་ཡ་ད་དད་པ་དང་པོ་དེ་བྱས། དེ་ནས་གཉིས་པ་དེ་གསུངས་པའི་སྐབས་ལ། ད་དེའི་བར་དེ་གའི་མ་གོ་བ་བྱས་རོགས། དེ་ནས་བཅོམ་ལྡན་འདས་ཀྱིས་ལན་གཉིས་སུ་ཡང་ལྔ་སྡེའི་དགེ་སློང་རྣམས་ལ་བཀའ་སྩལ་པ། ད་བདེན་པ་བཞི་པོ་དེ་དད་པ་གསུམ་དང་རྣམ་གྲངས་12་སྒོ་ནས་ལན་དང་པོ་གསུངས་པའི་སྐབས་ལ། ད་ལྟ་དེ་ཡན་ཆད་དེ་ལན་དང་པོ་དེ་གསུངས། ད་དེ་ནས་ལན་གཉིས་པ་གསུངས་པའི་སྐབས་ལ། དགེ་སློང་རྣམས་ལ་འཕགས་པའི་བདེན་པ་བཞི་ནི་འདི་ལྟ་སྟེ། སྡུག་བསྔལ་བ་དང་སྡུག་བསྔལ་འཕགས་པའི་བདེན་པ་དང་ཀུན་འབྱུང་བ། ད་དེ་གའི་དེ་བྱས། ད་དེ་ནས་མར་བྱས་དེ་ཞུ་ཨ། དེ་བྱས། འོ་ད་དེ་ནས་བདེན་པ་ཚར་གཉིས་པ་དེ་གསུངས་པའི་སྐབས་ལ་ཆོས་ཀྱི་རྣམ་གྲངས་དེ་བཤད་པ་ན། ཀུན་ཤེས་ཀཽ་ཎྜི་ནྱ་ལེན་པ་མེད་པར་ཟག་པ་རྣམས་ལ་སེམས་རྣམ་པར་གྲོལ་ལོ། ལྔ་སྡེ་ལྷག་མ་རྣམས་ལ་ནི་ཆོས་རྣམས་ལ་ཆོས་ཀྱི་མོས་འདུན་མི་བྱེད་དྲི་མ་དང་བྲལ་བར་སྐྱེས་སོ། ད་ལྔ་སྡེ་བཟང་པོ་ནང་ནས་ཆོས་ཀྱི་བདེན་པ་བཞི་པོ་དེ་རྣམ་གྲངས་ལན་གཉིས་པ་གསུངས་པའི་སྐབས་ལ། ཀུན་ཤེས་ཀུན་དབང་འདི་ན་ཡང་ཨ་ནི་རྣམ་གྲངས་དང་པོའི་སྐབས་སུ་མཐོང་ལམ་ཐོབ་རེད་བ། ཡིན་ན་ཡང་འཕགས་ལམ་ཐོབ་རེད་དེ། ཡིན་ན་ཡང་ཐར་པ་ཐོབ་ཡོད་མ་རེད། གཉིས་པ་འདི་སྐབས་སུ་ཀུན་ཤེས་ཀུན་དབང་འདི་ན་ཡང་འཕགས་ལམ་ཐོབ། དེ་ནས་ལྔ་སྡེ་བཟང་པོ་ནང་ནས་ལྷག་མ་ལྔ་སྡེ་བཞི་དེ་ལྷག་བསྡད་ཡོད་རེད། ཁོ་རང་ཚོ་བཞི་ཅིག་འོ་དགེ་སློང་ལྷག་མ་བཞི་དེ་ཨ་ནི་འདི་ཐོབ་པ་རེད། ག་སོགས་རེད། ཨ་ནི་ག་སོགས་རེད། འཕགས་ལམ་ཐོབ་པ་བྱས། འོ་དེ་རེད། ད་གང་དེ་ཅིག་ལྷག་བཞག་དེའི་སྐབས་སུ་དཔེར་ན། སངས་རྒྱས་བཅོམ་ལྡན་འདས་ཨ་ནི་ཀུན་ཤེས་ཀུན་དབང་འདི་ན་ཡང་མཐོང་ལམ་ཐོབ་པའི་སྐབས་ལ། རྣམ་གྲངས་དང་པོ་གསུངས་ནས་མཐོང་ལམ་ཐོབ་པའི་སྐབས་ལ། སྐབས་དེ་དུས་འཛམ་བུ་གླིང་འདིའི་ནང་ལ་དགྲ་བཅོམ་པ་གཅིག་ཁོ་ན་རེད། གཅིག་དེ་སུ་རེད་ཟེར་ན་སངས་རྒྱས་བཅོམ་ལྡན་འདས་རེད། དེ་ནས་རྣམ་གྲངས་གཉིས་པ་གསུངས་པའི་སྐབས་ལ་འཛམ་བུ་གླིང་འདིའི་ནང་ལ་དགྲ་བཅོམ་པ་གཉིས་ཁོ་ན་རེད། གཉིས་ཁོ་ན་དེ་སུ་རེད་ཟེར་ན་བཅོམ་ལྡན་འདས་དང་ཀུན་ཤེས་ཀུན་དབང་འདི་ན་ཡང་ཁོ་ན་གཉིས་རེད། དེ་ནས་རིམ་པ་གསུམ་བསྐོར་བའི་སྐབས་ལ་འཛམ་བུ་གླིང་འདིའི་ནང་ལ་དགྲ་བཅོམ་པ་དེ་དྲུག་ཆགས་པ་རེད། དྲུག་དེ་ག་རེ་ཆགས་རེད་ཟེར་ན། ད་རྣམ་གྲངས་གཉིས་པ་བསྐོར་བའི་སྐབས་ལ་ཀུན་ཤེས་ཀུན་དབང་འདི་ན་ཡང་དགྲ་བཅོམ་པའི་གོ་འཕང་ཐོབ་ནས་ལྷག་མ་བཞི་པ་དེ་མཐོང་ལམ་ཐོབ། དེ་ནས་རྣམ་གྲངས་གསུམ་པ་གསུངས་པའི་སྐབས་ལ་ལྷག་མ་བཞི་པ་དེ་ཡང་དགྲ་བཅོམ་པའི་གོ་འཕང་ཐོབ་ནས་ཁྱོན་བསྡོམས་པའི་འཛམ་བུ་གླིང་འདིའི་ནང་ལ་དགེ་སློང་དྲུག་ག་ས་དགྲ་བཅོམ་པ་དྲུག་བྱུང་བ་རེད་ཟེར། འོ་དེ་འདྲས་ཞིག་རེད། ད་དེ་འདི་འདྲས་འདྲ་པོ་འདྲ་པོ་རེད་ཤག་ད་དེ་ནས་མར་ཞུ་མི་དགོས་བྱས། ཆོས་ཀྱི་རྣམ་གྲངས་འདི་བཤད་པ་ནི། འོ་འདི་བྱས། ཆོས་ཀྱི་རྣམ་གྲངས་འདི་བཤད་པ་ན་ལྔ་སྡེ་དགེ་སློང་ལྷག་མ་རྣམས་ཀྱིས། ད་འདི་ཆོས་ཀྱི་རྣམ་གྲངས་འདི་ཟེར་དུས་སྐབས་ལ་རྣམ་གྲངས་གསུམ་པ་དེ་རེད། རྣམ་གྲངས་གསུམ་པ་དེ་བཤད་པ་ན་ལྔ་སྡེ་དགེ་སློང་ལྷག་མ་རྣམས་ཀྱིས་ལེན་པ་མེད་པར་ཟག་པ་རྣམས་ལས་སེམས་རྣམ་པར་གྲོལ། དེའི་ཚེ་དགྲ་བཅོམ་པ་ལྔ་དང་དྲུག་པ་ནི་བཅོམ་ལྡན་འདས་སོ། འོ་དེ་རེད། ད་འཛམ་བུ་གླིང་འདིའི་ནང་ལ་དགྲ་བཅོམ་པ་དང་པོ་དེ་བཅོམ་ལྡན་འདས་བྱས། གཉིས་པ་དེ་ཀུན་ཤེས་ཀུན་དབང་འདི་ན་ཡང་བྱས། དེའི་རྗེས་ཀྱི་ད་རིམ་པ་དེ་ལྔ་སྡེ་ལྷག་མ་བཞི་དེ་བྱས། འོ་ད་ལྔ་སྡེ་དེ་གའི་དགྲ་བཅོམ་པའི་གོ་འཕང་ཐོབ་པའི་དེའི་ཚེ་ན་ཨ་ནི་འཛམ་བུ་གླིང་འདིའི་ནང་ལ་ཨ་ནི་དགྲ་བཅོམ་ད་ཁྱོན་བསྡོམས་པའི་བཅོམ་ལྡན་འདས་ཚུད་པའི་དགྲ་བཅོམ་པ་དྲུག་རེད་བྱས། འོ་ད་འདི་དེ་འདྲ་ཅིག་ཡིན་པ་འདྲ། འོ་ཡ། ད་འདི་ངས་འདི་བྱས། ད་འདི་ཡན་ཆད་འདི་སྡེ་པ་གསུམ་དང་རྣམ་གྲངས་12ཀྱི་མདོ་འདི་ཚིག་ཟིན་ཡོད་པ་འདི་བྱས། ད་ངས་འདི་གས་འདི་དེ་བྱས། བྱེད་སྟངས་སྡེ་པ་12དང་རྣམ་གྲངས་12འདི་ཞུས་ཟིན་པ་རེད་དེ། ཡིན་ན་ཡང་འདི་གས་ངས་ཁུངས་འདི་བྱས་མ་ཞུས་པ་ཡིན་པ་ཡིན་ན། ཕྱིས་འཇམ་པའི་དབྱངས་ཀྱི་མཛོད་འགྲེལ་མངོན་པའི་རྒྱན་ནང་ལོགས་ལ་དེ་ལ་ཡོད་རེད། ད་དེ་ལ་ལན་གསུམ་དུ་འདེབས་པ་ནི་བྱེ་བྲག་སྨྲ་བ་ན་རེ། འདི་ནི་སྡུག་བསྔལ་འཕགས་པའི་བདེན་པའོ་ཞེས་སྡུག་བསྔལ་རང་གི་ངོ་བོ་ལ་འདེབས་པ་གཅིག་བྱས། མཁྱེན་སོང་། སྡུག་བསྔལ་ཡོངས་སུ་ཤེས་པར་བྱའོ་ཞེས་བྱ་བ་ལ་འདེབས་པ་གཅིག་བྱས། སྡུག་བསྔལ་ཡོངས་སུ་ཤེས་སོ་ཞེས་མཐར་ཐུག་པ་ལ་འདེབས་པ་གཅིག་སྟེ་གསུམ་བྱས། སྡེ་པ་གསུམ་དེ་ད་དེ་རྗེས་ཞུས་པ་ད་ག་རང་བྱས། སྡེ་པ་གསུམ་དེ་བྱས། དེ་ནས་མཛོད་འགྲེལ་མངོན་པའི་རྒྱན་ནང་ལོགས་ལ་རྣམ་གྲངས་12དེ་ག་འདྲས་རེད་ཟེར་ན། དེ་རྗེས་ཞུས་ཡིན་པ། རྣམ་གྲངས་12དེ་ངོས་འཛིན་ཞུ་སྟངས་གསལ་པོ་མི་འདུག་ཡིན་ན་མཛོད་འགྲེལ་མངོན་པའི་རྒྱན་ནང་ལོགས་ལ་འདི་འདྲས་གསུངས་དང་། སྡེ་པ་དེ་དག་རེ་རེ་ལ་ཡང་སྡུག་བསྔལ་རང་གི་ངོ་བོ་ལ། སྡུག་བསྔལ་རང་གི་ངོ་བོ་མངོན་སུམ་དུ་གྱུར་པའི་མིག་དང་། ད་ང་ཚོ་དེ་རྗེས་གོང་དུ་ད་འདི་སྡེ་པ་བཞི་ཚུད་དུས། རྣམ་གྲངས་12ཚུད་དུས་ག་ལ། ངོ་བོ་ལ་འདེབས་པ་བཞི། བྱ་བ་ལ་འདེབས་པ་བཞི། འབྲས་བུ་ལ་འདེབས་པ་བཞི་བྱས། ངོ་བོ་ལ་འདེབས་པ་ལ་བཞིའི་ནང་ལོགས་བཞི་བཞི་དེ་ཚུད་དུས་བཞི་དེ་གཅིག་པ་རེད། མིག་སྐྱེས་པ། ཤེས་པ་སྐྱེས་པ། རིག་པ་སྐྱེས་པ། བློ་སྐྱེས་པ་ཟེར་ནས་བཞི་ཡོད་པ། ད་མིག་སྐྱེས་པ་ཟེར། ད་ངས་དེ་རྗེས་དོགས་པ་ཞུ་ཡ་དེ་རེད། ལྔ་སྡེའི་རྒྱུད་ལ་བདེན་པ་བཞི་དང་པོ་གསུང་དུས་ག་ལ་ཨ་ནི་རྟོགས་པ་སྐྱེས་རེད། དེ་འདྲ་བའི་རྟོགས་པ་དེ་ལ་མིག་དང་ཤེས་པ་དང་རིག་པ་དང་བློ་ཟེར་གྱི་རེད། ད་ང་རང་གི་བསམ་ཚུལ་རེད་ད། ད་དེ་འདྲས་ཀྱི་ཨ་ནི་རྟོགས་པ་བདེན་པ་བཞི་ལ་དམིགས་པའི་གི་རྟོགས་པ་དེ་ལ་ཨ་ནི་མིག་ཟེར་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ན། བདེན་པ་བཞི་གི་ངོ་བོ་མངོན་སུམ་དུ་རྟོགས་པ་ཡིན་པ་ཡིན་ཙང་མིག་སྐྱེས་པ། ང་ཚོས་མིག་གིས་གཟུགས་མཐོང་པ་ནང་བཞིན་བྱས། མིག་གིས་གཟུགས་མཐོང་དུས་ག་ལ་ཐོགས་པ་དང་རེག་པ་ལ་མེད་པ། ཨ་ནི་བར་ལ་མེད་པ་དཔེ་དེ་རྗེན་རྗེན་དུ་མཐོང་གི་ཡོད་རེད། ད་ག་ནང་བཞིན་བྱས་ནས་བདེན་པ་བཞི་མངོན་སུམ་དུ་མཐོང་བ་ཡིན་པ་ཡིན་ཙང་བདེན་པ་བཞི་ལ་དམིགས་པའི་མིག་གི་ཤེས་པ་སྐྱེས་པ་རེད་ཟེར། དེ་ནས་དེ་འདྲ་བའི་རྟོགས་པ་དེ་གི་རྟོགས་པ་སྐྱེ་བའི་སྐབས་ལ་ཨ་ནི་ཐེ་ཚོམ་མེད་པ་ཡིན་དུས་ག་ལ་བདེན་པ་བཞི་ལ་དམིགས་པའི་གི་ཤེས་པ་སྐྱེས་པ་རེད། ཤེས་པ་ཟེར་དུས་ག་ལ་ང་ཚོས་ནམ་ཤེས་ན་ཐེ་ཚོམ་ཡོད་མ་རེད་པ། དེ་ཡིན་དུས་ག་ལ་ཤེས་པ་སྐྱེས་པ་ཐེ་ཚོམ་མེད་མ་བྱུང་བ་བདེན་པ་ལ་དམིགས་པའི་གི་ཐེ་ཚོམ་དེ་གའི་ལྷག་མ་ཆོད་པ་ཡིན་དུས་ག་ལ་ཐེ་ཚོམ་མེད་པ་ཡིན་དུས་ཤེས་པ་སྐྱེས་པ། ཐེ་ཚོམ་མེད་པའི་གི་ཤེས་པ་བྱས། ཤེས་པ་ཟེར་དགོས་པའི་རྒྱུ་མཚན་དེ་བྱས། དེ་ནས་རིག་པ་ཟེར་དུས་ག་ལ་གནས་ལུགས་རིག་པ། དོན་རིག་པ་ཟེར་གྱི་ཡོད་རེད། ནམ་རྒྱུན་ང་ཚོ་ཁ་སྐད་ནང་ལ་དེ་ནང་བཞིན་བྱས་ནས་ཨ་ནི་བདེན་པ་བཞི་གི་དོན་ཇི་བཞིན་དུ་རིག་པའི་ཆ་ནས་ཨ་ནི་རིག་པ་སྐྱེས་པ་བྱས་རེད་བ། དེ་ནས་རྣམ་པར་དག་པའི་ཕྱིར་བློ་སྐྱེས་པ་ཟེར། ང་ཚོ་བློ་དང་ལྡན་པ་ཟེར་དུས་ག་ལ་དེ་འདྲའི་གི་ཨ་ནི་གཅིག་གི་བདེན་པ་བཞི་གི་གནས་ལུགས་རྣམ་པར་དག་པར་མཐོང་བའི་གི་ཨ་ནི་ཤེས་རབ་དེ་སྐྱེས་པ་ཡིན་ཙང་བློ་སྐྱེས་པ་བྱས། བློ་སྐྱེས་པ་བཞི་བཞི་བཞི་དང་། དེ་བཞིན་དུ་བདེན་པ་གཞན་གསུམ་པོ་རེ་རེ་ལ་ཡང་བདེན་པ་གསུམ་གསུམ་དང་། བདེན་པ་རེ་རེ་ལ་མིག་སྐྱེས་པ་ལ་སོགས་པ་རྣམ་པ་བཞི་བཞི་ཡོད་པས་རྣམ་གྲངས་12རེད་ཟེར། རྣམ་གྲངས་12ཀྱི་ཁུངས་དེ་དེ་རེད། ད་རྣམ་པ་ཚོར་ངས་འདི་ནས་མར་ཞུས་ཏེ་སྤྱིར་བཏང་དེ་ཅིག་གོང་དེ་ལ་ངོ་སྤྲོད་ཞུས་ཟིན་པ་རེད་དེ། ཡིན་ན་ཡང་འདི་དེ་བྱས་ག་སོགས་རེད། ཁུངས་དེ་བྱས། ད་དེ་ནས། ད་གང་དེ་གང་དེ་ལ་བདེན་པ་བཞི་ཞུས་པ་རེད་དེ། བདེན་པ་བཞི་གི་ངོ་སྤྲོད་རྒྱས་བཤད་ཞིབ་ཚགས་དེ་ཞུས་བྱུང་མ་རེད། དེ་ཡིན་དུས་ག་ལ་ད་ངས་འདི་ནས་མར་ཕྱིན་ནས་དཔེ་དང་མཉམ་པོ་སྦྲགས་བྱས། དེ་ནས་མར་དཔེ་དང་དེ་ནས་མར་བྱས་རི་མོ་དང་མཉམ་པོ་སྦྲགས་བྱས། ངས་རི་མོ་ཅིག་བྲིས་བཞག་དེ་པར་དང་མཉམ་པོ་སྦྲགས་བྱས་བདེན་པ་བཞི་གི་ངོ་སྤྲོད་རོབ་ཙམ་རེ་ཞུས་ན་བསམ་རེད། ད་དོན་དག་རྡོག་རྡོག་དེ་ཁོ་གི་ངོ་བོ་འདྲ་པོ་དེ་ད་གནད་འགག་ཆེ་བ་དེ་ཚོ་དྲུག་ཅིག་ཞུ་ཡས་བྱས། ད་བདེན་པ་བཞི་པོའི་ནང་ནས་དང་པོ་ཀུན་འབྱུང་བདེན་པ་དེ་རྒྱུ་ཀུན་འབྱུང་བདེན་པ་རེད། དེ་ཡིན་དུས་ག་ལ་ཀུན་འབྱུང་བདེན་པ་ཟེར་ན་ཀུན་ཟེར་གྱི་འདུག་ཀུན་ཟེར་དགོས་དུས་ག་ལ་ག་རེ་ཀུན་ཟེར་དགོས་རེད། སྡུག་བསྔལ་ཀུན་འབྱུང་བའི་གི་གཞི་ཡིན་པའི་ཆ་ནས་ཀུན་འབྱུང་། བདེན་པ་ཟེར་དུས་ག་ལ་ག་རེ་ཟེར་ན་སྡུག་བསྔལ་ཀུན་འབྱུང་བ་ཡིན་པ་དེ་འཕགས་པའི་ངོར་བདེན་པ་ཡིན་པ་ཡིན་ཙང་བདེན་པ། ཨ་ནི་འཕགས་པའི་ངོར་བདེན་པ་ཡིན་པ་ཡིན་ན་ང་ཚོའི་སོ་སྐྱེ་གི་ངོ་ལ་བདེན་པ་མ་རེད་པས་ཟེར་ན་ང་ཚོའི་སོ་སྐྱེ་ངོ་ལ་བདེན་པ་མཐོང་ཐུབ་ཀྱི་ཡོད་མ་རེད། འོ་དེ་སྡུག་བསྔལ་ཀུན་འབྱུང་བ་ཡིན་པ་དེ་འཕགས་པ་ཁོ་ནས་ཀྱི་ཨ་ནི་བདེན་པ་གཟིགས་པས་ཨ་ནི་འཕགས་པའི་བདེན་པ། དངོས་གནས་བྱས་ན་ཀུན་འབྱུང་བདེན་པ་ཟེར་གྱི་ཚིག་དེ་ཚུར་འདུས་པ་རེད། དངོས་གནས་བྱས་ན་ཀུན་འབྱུང་འཕགས་པའི་བདེན་པ་ཟེར་རེད་བ། ནམ་རྒྱུན་ང་ཚོས་བདེན་པ་བཞི་བདེན་པ་བཞི་ཟེར་གྱི་ཡོད་རེད་བ། བདེན་པ་བཞི་ཟེར་ཚུར་འདུས་པ་རེད། ག་རེ་འདུས་རེད་ཟེར་ན་འཕགས་པའི་བདེན་པ། འཕགས་པའི་གི་ངོས་ལ་བདེན་པ་ཡིན་པའི་ཆ་ནས་འཕགས་པའི་བདེན་པ་ཟེར་རེད། ད་ང་ཚོས་ཚུར་འདུས་ནས་བྱེད་དུས་ག་ལ་འཕགས་པ་ཟེར་དེ་ཕར་བཞག་ནས་བདེན་པ་ཟེར་དེ་གཅིག་པུ་སླེབས་རེད་བ། དེ་ཡིན་དུས་ག་ལ་ཚུར་ཚིག་འདུས་ཚུལ་ཆགས་པ་རེད། དེ་ཡིན་དུས་ཀུན་འབྱུང་བདེན་པ་ཟེར་ལབ་པ་ཡིན་ན་དངོས་གནས་བྱས་ན་ཀུན་འབྱུང་འཕགས་པའི་བདེན་པ་ག་རེ་ཟེར་དགོས་རེད་ཟེར་ན། ལས་ཀྱི་ཉོན་མོངས་པ་དང་ཨ་ནི་ཐོག་མའི་གི་ཉོན་མོངས་པ་དང་དེའི་ཀུན་ནས་བསླངས་པའི་ལས་དེ་ཨ་ནི་སྡུག་བསྔལ་ཀུན་འབྱུང་བའི་གཞི་ཡིན་པ་དེ་འཕགས་པའི་གང་ཟག་ཁོ་ནའི་ངོ་ལ་བདེན་གྱི་སོ་སོའི་སྐྱེ་བོའི་ངོ་ལ་སོ་སོའི་སྐྱེ་བོས་བདེན་པ་དེ་མཐོང་མ་ཐུབ་པ་ཡིན་པ་ཡིན་ཙང་ཨ་ནི་འཕགས་པའི་བདེན་པ་ཟེར་བ་དེ་ཟེར་བ་རེད། དེ་མཁྱེན་སོང་། འོ་དེ་བྱས་ད། ཀུན་འབྱུང་བདེན་པ་ཟེར་དགོས་པའི་གི་ཀུན་འབྱུང་བདེན་པ་བྱས་ཏེ་ཀུན་འབྱུང་བདེན་པའི་ངོ་བོ་འདྲ་བ་དེ་ག་འདྲས་ཟེར་ན་སྡུག་བསྔལ་སྐྱེད་བྱེད་ཀྱི་རྒྱུ་ལས་དང་ཉོན་མོངས་པ་དེ་ལ་ཀུན་འབྱུང་བདེན་པ་ཟེར་གྱི་རེད་རེད་བ། དེ་ནས་དེ་དག་ནི་སྡུག་བསྔལ་ཀུན་འབྱུང་བའི་ནད་ཀྱི་རྒྱུ་ལྟ་བུ་སྤང་བར་བྱ་བ་ཡིན་པ། འཕགས་པའི་གཟིགས་ངོར་མི་བསླུ་བར་སྣང་བས་ཀུན་འབྱུང་འཕགས་པའི་བདེན་པའོ་ཟེར་ནས་གསུངས་པ་རེད་ཟེར། ད་འདི་ཞུ་མི་དགོས་པ་བྱས་རོགས། དེ་ཡིན་དུས་ལ་ཀུན་འབྱུང་ཟེར་དེ། སྡུག་བསྔལ་གྱི་རྒྱུ། དཔེར་ན། ང་ཚོ་མེ་ཡིས་ཚིག་སོང་ན་མེ་གིས་ཚིག་ནས་མེ་གིས་ཚིག་པའི་ཚིག་པ་དེ་སྡུག་བསྔལ་ཅིག་བྱས། སྡུག་བསྔལ་བདེན་པའི་ཚུལ་འདྲ་བོ་བྱས། ད་མེ་དེ་ཀུན་འབྱུང་བདེན་པའི་ཚུལ་འདྲ་བོ་བྱས། ཡིན་དུས་ག་ལ་མེ་ཤོར་བ་ཡིན་པ་ཡིན་དུས་ག་ལ་མེ་དེ་འབར་བ་ཡིན་ཙང་མེ་དེ་གིས་ཚིག་ནས་ཨ་ནི་སྡུག་བསྔལ་དེ་ཡོང་གི་རེད་བ། དེ་ཡིན་དུས་ག་ལ་མེ་ཡིས་ཚིག་པའི་གི་སྡུག་བསྔལ་དེ་ཕར་ཞི་དགོས་ཡོད་ན་སྔོན་ལ་མེ་དེ་གསོད་དགོས་ཡོད་རེད་བ། འོ་དེ་བྱས་ནས་ཀུན་འབྱུང་དེ་སྡུག་བསྔལ་གྱི་སྐྱེད་བྱེད་ཀྱི་རྒྱུ་མེ་ལྟ་བུ་དང་། ཨ་ནི་སྡུག་བསྔལ་བདེན་པ་དེ་མེ་གིས་ཚིག་པའི་གི་ད་སྡུག་བསྔལ་ལྟ་བུ། དེ་ཡིན་དུས་ག་ལ་ངས་གང་དེ་ལ་རི་མོ་གཅིག་ལ་མེ་གཅིག་དང་འོ་དེ་ལ་མེ་གཅིག་ལ་མེ་གཅིག་མེས་ཚིག་གི་ཡོད་པ་ཅིག་འོ་དེ་པར་ཅིག་བཞག་ཡོད། འོ་དེ་གོ་དོན་འདྲ་བོ་དེ་འདྲས་ཟེར་རེད། ད་སྡུག་བསྔལ་བདེན་པ་ཟེར་ད་ག་རང་རེད། སྡུག་བསྔལ་ཟེར། རེད་བ། ཀུན་འབྱུང་བདེན་པ་ལ་བརྟེན་ནས་སྐྱེས་པའི་གི་ང་ཚོའི་གི་ད་གཟུགས་སྒྲ་དྲི་རོ་རེག་བྱ་ལྔ་དེ་ང་ཚོའི་གི་གཟུགས་ཀྱི་ཕུང་པོ། ཚོར་བའི་ཕུང་པོ། འདུ་ཤེས་ཀྱི་ཕུང་པོ། འདུ་བྱེད་ཀྱི་ཕུང་པོ། རྣམ་པར་ཤེས་པའི་ཕུང་པོ་ལྔ་པོ་དེ་དང་དེ་གའི་ཚང་མ་དང་དངོས་གནས་བྱས་ན་སྡུག་བསྔལ་རེད། ད་ག་ནང་བཞིན་གྱི་ང་ཚོས་འཇིག་རྟེན་རང་ག་བ་རྣམས་ཀྱིས་ཨ་ནི་མཐོང་དེ་གི་བདེ་བ་རེད་བསམ་བསམ་བྱས། དེ་ཡང་དངོས་ཡོད་གནས་ཚུལ་ལ་ཨ་ནི་རྒྱུ་ལས་ཉོན་དབང་གིས་བྱུང་བ་ཡིན་ཙང་སྡུག་བསྔལ་རེད། དེ་ཡིན་ན་དེ་སྡུག་བསྔལ་ཡིན་པ་དེ་འཕགས་པ་ཁོ་ནས་མཐོང་གི་ཡོད་རེད་མ་གཏོགས་པའི་ང་ཚོ་སོ་སོའི་སྐྱེ་བོས་མཐོང་ཐུབ་ཀྱི་ཡོད་མ་རེད། ང་ཚོ་སོ་སོའི་སྐྱེ་བོས་ཀྱི་སྡུག་བསྔལ་བདེ་བར་འཛིན་གྱི་ཡོད་རེད། དེ་ཡིན་དུས་ག་ལ་དངོས་གནས་བྱས་ན་སྡུག་བསྔལ་འཕགས་པའི་བདེན་པ་ཟེར། ད་འཕགས་པ་ཟེར་དེ་ཚིག་ཕར་ཚུར་མེད་པ་བྱས་ནས་ཨ་ནི་ཁ་ཐུག་ལ་སྡུག་བསྔལ་བདེན་པ་ཟེར་དེ་བྱུང་བ་རེད། མཁྱེན་སོང་། འོ་དེ་ཟེར། རྒྱུ་ཀུན་འབྱུང་ད་སྡུག་བསྔལ་བདེན་པ་ཟེར་ག་འདྲས་ཅིག་ལ་ཟེར་གྱི་རེད་ཟེར་ན། རྒྱུ་ཀུན་འབྱུང་བདེན་པ་ལས་བྱུང་བའི། རྒྱུ་ཀུན་འབྱུང་བདེན་པ་ལས་བྱུང་བའི་གི། རྒྱུ་ཀུན་འབྱུང་བདེན་པ་ལས་སྐྱེས་པའི་དགོངས་དག་ད་འདི་སྐྱེས་པ་དང་བྱུང་བ་གཉིས་ཀ་འདྲ་ཞིག་རྒྱུ་ཀུན་འབྱུང་བདེན་པ་ལས་སྐྱེས་པའི་ཟེར་ན་འགྲིག་གི་རེད་བ། རྒྱུ་ཀུན་འབྱུང་བདེན་པ་ལས་སྐྱེས་པའི་གི་སྡུག་བསྔལ་དང་། སྡུག་བསྔལ་གྱི་སྡུག་བསྔལ་དང་། རྒ་བའི་སྡུག་བསྔལ་དང་། ན་བའི་སྡུག་བསྔལ། འཆི་བའི་སྡུག་བསྔལ་ལ་སོགས་པ་འདི་གས་ཨ་ནི་སྡུག་བསྔལ་བདེན་པ་རེད། དེས་ན་ནད་ལྟ་བུ་ཤེས་པར་བྱ་བ་ཡིན་པ། འཕགས་པའི་གཟིགས་ངོར་མི་བསླུ་བར་སྣང་བས་སྡུག་བསྔལ་འཕགས་པའི་བདེན་པའོ་ཞེས། ཧོ་ཡ། ད་དེ་ནས་ལམ་འཕགས་པའི་བདེན་པ་ཟེར་བ་ལམ་དེ། ད་ལམ་གྱི་བདེན་པ་དེ་ག་རེ་རེད་ཟེར་ན། ལམ་གྱི་བདེན་པ་དེ་དེ་རྗེས་ང་ཚོའི་ཡི་གེ་ལ་མེ་དེ་ཀུན་འབྱུང་ལྟ་བུ་བྱས། སྡུག་བསྔལ་མྱོང་བའི་རྒྱུ་དེ་བྱས། མེ་དེ་གིས་ལུས་ང་ཚོ་བསྲེགས་འཚིག་པ་ལ་བརྟེན་ནས་མེས་འཚིག་པའི་སྡུག་བསྔལ་དེ་སྡུག་བསྔལ་བདེན་པ་དེ་བྱས། ད་དེ་འདྲས་ཀྱི་ཐོག་མའི་གི་ཨ་ནི་སྡུག་བསྔལ་དེ་ཕར་མེད་པ་བཟོ་དགོས་ཀྱི་ཡོད་ན་ག་རེ་བཟོ་དགོས་རེད་ཟེར་ན། ལམ་གྱི་བདེན་པ་དེ་ཟེར་གྱི་རེད། ལམ་གྱི་བདེན་པ་དེ་དཔེར་ན་མེ་གསོད་བྱེད་ཀྱི་ད་ལྟའི་མེ་གསོད་མཁན་གྱི་ཆུ་ནས་ན་མེ་གསོད་ཀྱི་ད་ལྟའི་དེང་སང་བྱས་པ་ཡིན་ན་མེ་གསོད་ཀྱི་ད་ལྟའི་ཆུ་བྱུང་གི་འདུག་འོ་དེ་དང་གཅིག་པ་རེད། མེ་གསོད་ཀྱི་ཆུ་དེ་ག་མེ་དེ་གསོད་དུས་ཁ་ལ་ཨ་ནི་གཞི་ནས་མེ་བསད་པའི་གི་ད་མཚམས་དེ་བཞག་གི་ཡོད་རེད་པ། འོ་དེ་ནང་བཞིན་བྱས་ནས་ལམ་གྱི་བདེན་པ་དེ་དེ་ཡིན་དུས་ཁ་ལ་ངས་དེ་པར་རིས་བལྟས་ན་མེ་གསོད་ཀྱི་ད་འདི་དེ་ཅིག་བཟོས་བཞག་བཞག་ཡོད། ནའོ་ས་ལ་དེ། ད་འདི་གཙོ་བོ་ཞུ་ཡས་དེ་ལས་དང་པོ་བ་ཚོ་ལ་ཞུ་དགོས་པ། ད་ལས་དང་པོ་བ་ཚོ་ལ་ཀུན་འབྱུང་གི་ངོ་སྤྲོད་དེ་ངས་འདི་འདྲས་ཟེར་ནས་གང་གོ་བདེ་བདེ་གི་ཐོག་ལ་ཉོན་ཡས་དེ་ལ་ཕ་གི་བསམ་བློ་མང་པོ་བཏང་བྱས་མར་བྲིས་བཞག་ཡོད་རེད་བ། བྲིས་ཡས་དེ་འོ་དེ་འདྲས་བྲིས་པ་ཡིན། སྤྱིར་བཏང་ཕྱག་དཔེ་གཟིགས་མཁན་ཚོ་ཡིན་པ་ཡིན་ན་འདི་འདྲས། ཡིན་ན་ཡང་ཕྱག་དཔེ་གཟིགས་མཁན་ཚོ་ཡིན་པ་ཡིན་ན་མཚམས་མཚམས་ང་ཚོའི་གི་མཚན་ཉིད་དེ། དཔེ་ཆའི་ནང་ལ་ཡོད་པ་དེ་རིང་པོ་དེ་བློ་ལ་ཟིན་བྱས་དེ་གའི་མར་རྡོག་ལ་བྲིས་བྱས་ནས་གོ་བདེ་པོ་གཅིག་གི་ཐོག་ནས་མར་འགྲེལ་བཤད་རྒྱོབ་ཟེར་དུས་མཚམས་མཚམས་ཡང་འགྲེལ་བཤད་སྐྱོན་ཡ་ལ་དཀའ་ངལ་ཡོང་གི་འདུག་ག་འོ་དེ་འདྲས་ཡང་གཅིག་བྱས་ན་ཡང་ཁ་ཤས་ལ་ཐུགས་ཕན་ཡོང་སྲིད་ཀྱི་རེད་དྲན་གྱི་འདུག་ན་རོ། ད་ལམ་གྱི་བདེན་པ་ནི། ཀུན་འབྱུང་སྤོང་བྱེད་ཀྱི་གཉེན་པོ་དང་འགོག་པ་ཐོབ་བྱེད་ཀྱི་ལམ་ཟག་མེད་དེ་ལ་ལམ་གྱི་བདེན་པ་ཟེར་གྱི་རེད་ཟེར་རོ། རྒྱུ་ཀུན་འབྱུང་དང་སྡུག་བསྔལ་སྤོང་བར་བྱེད་པ། དེ་ནས་ཨ་ནི་འགོག་བདེན་ཐོབ་པར་བྱེད་པའི་གི་ལམ་བྱེད་ལ་ལམ་ཟག་མེད་བྱེད་ལ་ལམ་གྱི་བདེན་པ། དཔེར་ན་ཨ་ནི་བདག་མེད་མངོན་སུམ་རྟོགས་པའི་ཤེས་རབ་ལྟ་བུ། དེ་ནི་སྨན་ལྟ་བུ་བསྟེན་པར་བྱ་བ་ཡིན་པ་དེ་འཕགས་པའི་གཟིགས་ངོར་མི་བསླུ་བའི་ལམ་གྱི་འཕགས་པའི་བདེན་པ། ལམ་འཕགས་པའི་བདེན་པ་ཟེར་རེད། འོ་འདི་ལོབ་རེད་ཟེར། ད་དེ་ནས་འགོག་པའི་བདེན་པ་དེ་གནས་སྐབས་སུ་ད་ཨ་ནི་ད་དེ་གས་ཀྱི་རྒྱུ་ལམ་གྱི་བདེན་པ་ལ་བརྟེན་ནས་ཨ་ནི་ཀུན་འབྱུང་དང་སྡུག་བསྔལ་ལས་གྲོལ་ནས་ཨ་ནི་གཏན་གྱི་བདེ་བ་དེ་ཐོབ་པ་རེད་ད། འགོག་པའི་བདེན་པ་གཏན་གྱི་བདེ་བ་ད་མ་ཞུ་ད་ཐར་པ་ཐོབ་དུས་ག་ལ་གཏན་གྱི་བདེ་བ་དེ་ཐོབ་པ་རེད། ཡིན་ན་ཡང་འགོག་པའི་བདེན་པ་དེ་ཐོབ་དུས་ག་ལ་ཡང་ད་སྡུག་བསྔལ་དེ་འགོག་པའི་གི་སྡུག་བསྔལ་ད་ཆ་ཚང་མ་འགོག་པ་ཡིན་ན་གང་ལྟར་སྡུག་བསྔལ་གྱི་ཆ་ཁ་ཤས་འགོག་པའི་གི་ཆ་དེ་རིམ་པས་རིམ་པས་རིམ་པས་བྱས་ནས་ཐོབ་འགྲོ་གི་རེད། ད་གང་ལྟར་སྡུག་བསྔལ་གཏན་ནས་འགོག་པར་བྱེད་པའི་གི་འགོ་འདྲ་པོ་དེ་ཚུགས་ཚར་རེད། ད་དེ་ཡིན་དུས་འགོག་པའི་བདེན་པ་ནི་འབྲས་བུ་སྡུག་བསྔལ་སྐྱེད་བྱེད་ཀྱི་རྒྱུ་ལས་དང་ཉོན་མོངས་པ། འགོག་པའི་བདེན་པ་ནི་སྡུག་བསྔལ་སྐྱེད་བྱེད་ཀྱི་རྒྱུ་དེ་ལས་དང་ཉོན་མོངས་པ་རྣམས་སོ། དེ་དག་ནི། ཨ་ལས་གོང་དུ་ད་དེ་ཡི་གེ་དེ་ནོར་བཞག་བཟོ་བཅོས་ཤིག་ཁྱོད་ཀྱིས་ཡང་བསྐྱར་ཅིག་ཕུལ་གྱི་ཡིན། ད་འདིའི་ནང་ལོགས་ལ་འགོག་པའི་བདེན་པ་དེ་ག་རེ་ཟེར་ན་འབྲས་བུ་སྡུག་བསྔལ་སྐྱེད་བྱེད་ཀྱི་རྒྱུ་ལས་དང་ཉོན་མོངས་པ། སྡུག་བསྔལ། དེ་རེད་དྲ། འབྲས་བུ་སྡུག་བསྔལ་དང་དེ་སྐྱེད་བྱེད་ཀྱི་ལས་དང་ཉོན་མོངས་པ་རྣམས་ཨ་ནི་འགག་པའི་གི་ཆ་དེ་ལ་ཨ་ནི་འགོག་པའི་བདེན་པ་ཟེར་གྱི་རེད། ད་དེ་འགོག་རགས་པ་རེད་ད། འགོག་པའི་བདེན་པ་ཡིན་པ་ཡིན་ན་ཨ་ནི་དེ་གས་ཡིན་དགོས་ཀྱི་ཡོད་མ་རེད། གང་ལྟར་རེད་ད་སྡུག་བསྔལ་དང་ཉོན་མོངས་ཆ་ཚང་སྤངས་པ་དེ་ཡིན་དགོས་ཀྱི་ཡོད་མ་རེད། ཡིན་ན་སྤྱི་ཡོངས་ཀྱི་གོ་བ་རགས་པའི་ཐོག་ནས་འོ་དེ་འདྲས་བཤད་པ་ཡིན་ན་དེ་འདྲས་རེད། དེ་དག་ནི་སྡུག་བསྔལ། དེ་བར་དེ་ལ་དགོངས་དག་དེ་དེ། ཡི་གེ་དེ་ཏོག་ཙམ་ནོར་ཤག་འོ་དེ་འདྲས་རེད། ད་དེ་ཡིན་དུས་ག་ལ་ངས་འདི་བཟོ་བཅོས་ཤིག་རྒྱོབ་བྱས་བྱས་མ་གཏོགས་འདི་ཡི་གེ་དེ་ནོར་ཤག་བཟོ་བཅོས་རྒྱོབ་བྱས་རྣམ་པ་ཚོ་ངས་དེ་ནས་མར་ཕུལ་བཞག་རོ། འོ་དེ་ན་གང་ལྟར་ད་དེ་ལམ་གྱི་བདེན་པ་ལ་བརྟེན་ནས་ཨ་ནི། རྒྱུ་ལམ་གྱི་བདེན་པ་ལ་བརྟེན་ནས་ཨ་ནི། ཐོབ་ལམ་གྱི་བདེན་པ་ལ་བརྟེན་ནས་ཨ་ནི། རྒྱུ་ཀུན་འབྱུང་དང་ཨ་ནི་སྡུག་བསྔལ་འགོག་པའི་ཆ། དེ་ལ་ཨ་ནི་འགོག་པའི་བདེན་པ་ཟེར་གོ་བ་རགས་པའི་ངོས་ནས་འོ་དེ་འདྲ་འདྲ་པོ་ཞིག་རེད། འོ་ལགས་སོ། ད་འོ་དེ་འདྲ་འདྲ་པོ་ཡིན་པ་འདྲ། ཨ་ནི་ད་རེས་ཀྱི། དེ་རིང་གི་མཚམས་དེ་འོ་དེ་བཞག་ཡིན། ད་ད་ག་རེ་བཞག་ལགས་སོ། ཐུགས་རྗེ་ཆེ། ཨ་ནི་དེ་རིང་གི་ད་ལྟའི་དེ་ག་སོགས་རེད། ད་དེ་རིང་ཞུ་ཡ་མི་འདུག་སྒྲུབ་པ་ཚད་གཞི་གི་སློབ་ད་ནི་ངོ་སྤྲོད་ཞུ་ཡ་དེ་འདི་ནས་ཚང་མ་གྲུབ་པ་ཡིན་རེད་བ། དུམ་བུ་གཉིས་ནང་ལོགས་ལ་ཚང་མ་འདུས་བྱས་ཡོད། འདི་ནམ་རྒྱུན་ངོ་སྤྲོད་ཞུ་སྟངས་དང་ཏོག་ཙམ་མ་འདྲ་བ་བྱས། ཨ་ནི་གཙོ་བོ་རྣམ་པ་ཚོ་ཨ་ནི་མདོ་རང་ལ་ཕ་གིའི་ཕར་ཐུགས་སྣང་ཡོང་ཡ་དང་གོམས་འདྲིས་ཡོང་ཡ་དང་། ཨ་ནི་ལྷག་པར་དུ་ཨ་ནི་ནམ་རྒྱུན་བཤད་ཀྱི་སྒྲུང་འདི་འདྲའི་ཙམ་མ་ཡིན་པའི་གི་ཡང་དེ་ལས་ཨ་ནི་གཅིག་གི་ག་སོགས་རེད། གོམ་པ་གང་མདུན་དུ་སྤོས་བྱས་ནས་ཨ་ནི་བདེན་པ་བཞི་རང་གི་ངོ་བོ་དང་འདི་འདྲའི་གི་ཐོག་ལ་ཨ་ནི་ཐུགས་སྣང་ཡོང་ཡ་དང་འདི་འདྲའི་གི་བྱས་བྱས་འདི་འདྲའི་གི་ངོ་སྤྲོད་ཡང་ད་རེས་དམིགས་བསལ་འདྲ་པོ་ཅིག་ཡོད། འདི་འདྲ་ཞིག་ཡིན། ལགས་སོ། ཐུགས་རྗེ་ཆེ། ད་ག་ཡིན།